དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་གསོ་བ་མེད་པ་རྗེ་བཙུན་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ། མགོ་བོ་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་གསུམ་ཆུ་བོ་རྒྱུན་བྱིན་གྱིས་བརླབས། མཛད་དུ་གསོལ། སྨྲ་བའི་སེང་གེ་མཁྱེན་རབ་སྙིང་ལ་ཤར། ཀུན་ཏུ་བཟང་པོ་སྨོན་ལམ་རྣམ་པར་སྦྱངས། ཐུགས་རྗེའི་ཞལ་རས་མཐུན་མི་འཛུམ་མཛད། འཇམ་དབྱངས་བླ་མའི་ཞབས་ལ་གསོལ་བ་འདེབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་དེ་ལ་གང་བསྟན་པར་བྱ་བའི་ཆོས་ལ་ནི། དུག་གསུམ་ལ་བསྐུར་བའི་གཏམ། ཀུན་རྨོངས་གཉིད་ལས་སློང་བའི་ཅོང་བརྡ་ཡིན། དུག་གསུམ་ཨ་རི་མི་རེ་བྱེད་དགོས་ཞེས་ཁྱེད་རང་དུ་བསྐུར་ནི་རེད་ཟེར། ཅོང་ཟེར་ནི་ཅི་ལྟར་ཁ་གཏོང་སོང་ཟེར་ནས་ཅོང་ཟེར་ནི་དྲིལ་བུ་ཆུ་ཆུ་ཆུ་གདོང་ཅི་ཟིག་ཡག་དེ་དེ་དེ་གཟུགས་སུ་བཀོད་དེ་ཁྱེད་རང་དུ་ལ་དེ་དེ་ནང་དང་། དང་པོ་ནི་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད། སྐལ་བཟང་ལྷ་བརྒྱའི་མཆོད་པའི་སྤྲིན་ཕུང་དབུས། ཟབ་རྒྱས་ཆོས་སྒྲ་སྒྲོག་པའི་འཇམ་དབྱངས་རྗེ། ཞབས་ཟུང་འཁོར་ལོའི་རྡུལ་ལ་གྲངས་མེད་ཀྱི། རྒྱལ་སྲས་རྒྱ་མཚོའི་ལྷན་དུ་བདག་ཀྱང་འདུད་གསུངས། ད་རྗེ་བཙུན་འཇམ་པའི་དབྱངས་ཡོད་འདི་སྐྱོ་དུ། དེ་ལྷ་དང་བཅས་པ་ཐམས་ཅད་ཀྱི་མོ་མཆོད་པའི་སྤྲིན་ཕུང་གི་དེའི་རྟགས་དེ་ཡང་ནི་མཆོད། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡང་ནི་རྒྱ་མཚོ་ལྟ་བུའི་ཡང་ནི་དེའི་རྟགས་དེ་ནི། དེ་ལ་ནི་ཕྱག་འཚལ་མཆོད་པ་འདི་དེ་ལྟ་བུ་བྱེད་ཁུལ་རེད། བདག་ཀྱང་ནི་ད་རྒྱལ་སྲས་རྒྱ་མཚོ་དང་ལྷན་ཅིག་ཏུ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྒོ་གསུམ་གུས་པ་ཆེན་པོས་ཡོངས་སུ་འདུད་པར་ཞུ་ནི་ཡིན་ནོ། སྲིད་པ་སྒྱུ་མའི་གྲོང་འདིར་ཐོག་མེད་ནས། སྐྱེ་བའི་ལུས་རྟེན་བླངས་པ་དཔག་མེད་ཀྱང་། ལེགས་གསུང་དམ་པའི་ལམ་ལ་མ་སྦྱངས་ནས། དོན་མེད་ལོག་ལྟའི་ངང་དུ་ལྟ་བར་ལུས་ཟིན། ད་ཀ་ད་ཁ་ཚེ་བ་རང་འཁོར་བའི་གནས་ན་ད་རང་ཡོང་ནི། རང་ཁེག་གི་དུ་སེམས་ཅན་འདི་འདྲ་ཞིག་ཁྱེད་རང་ལྟ་ན། ལས་དང་ཉོན་མོངས་པ་དང་ནི། དེའི་འབྲས་བུ་སྡུག་བསྔལ་རྣམ་པ་གསུམ་གྱིས་མནར་རེ་ཁྱེད་རང་ད་རང་འཁོར་བའི་གནས་འདི་ན་ལྷག་བསྡད་ཡོད་ཅིག་གི་རྩ་བ་དུ་དེ་དུ་ཁྱེད་རང་གི་སེམས་ཅན་ཆི་ཟིག་གི་དུ་ཉན་མེད་ཁུ་ཟིག་ཡང་འདི་དེ། ད་སྔ་ཡང་ད་རེས་ཀྱི་ལུས་རྟེན་འདི་མིན་ནས་ལུས་རྟེན་མ་བླངས་ནི་མ་རེད་ཟེར། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་ལུས་རྟེན། མིའི་ལུས་རྟེན་བླངས་ཡོད་ཀྱི་རེད། ལྷ་གི་ལུས་རྟེན་བླངས་ཡོད་ཀྱི་རེད། དུད་འགྲོའི་ལུས་རྟེན་བླངས་ཡོད་ཀྱི་རེད། ལུས་རྟེན་བསམ་གྱིས་མི་ཁྱབ་པའི་མང་བོ་ཞིག་བླངས་ཡོད་ནི་རེད་དམ། ཚང་མ་འོ་དུ་ཧར་དོན་མེད་དུ་སོང་ཀྱང་དོན་དག་གན་ཚེ་ལྷག་འགྱོ་ཀྱི་འོ་དུ་སངས་རྒྱས་ཀྱི་གསུང་ཟབ་མོ་ལ་ནི་ཐོས་བསམ་སྒོམ་གསུམ་གྱི་ནི་མ་སྦྱངས་ནས་དེའི་དུ་སྐྱོན་པའི་ནི་རེད། མིན་ནས་མིན་པའི་སྐལ་བ་དཔག་མེད་དུ། དམ་པའི་ཆོས་ཀྱི་སྒྲ་ཙམ་ཐོས་མིན་ན། བསྟན་པ་རིན་ཆེན་འདི་དང་ལྷན་ཅིག་ཏུ། མཁས་པའི་སྐལ་བ་བཟང་པོ་ད་རེས་ཙམ་སོང་། ད་རང་ཡང་ནི་མིན་ནས་མིན་པའི་སྐལ་བ་དཔག་མེད་དུ་བརྗོད་དེ། མིན་པའི་སྐལ་བ་ཞིག་གིས་ད་སོང་ན་སངས་རྒྱས་ཀྱི་ཆོས་བསྟན་ནས་ཡོད་དེ་སྒྲ་ཙམ་ཞིག་ཡང་གྲགས་ཀྱི་ཡོད་ནི་མ་རེད། དེ་ད་སྔ་ཡང་མིན་པའི་སྐལ་བ་མང་བོ་ལ་སྐྱེས་ཡི་ཀྱང་དུ་ནི་སངས་རྒྱས་ཀྱི་བསྟན་པ་ཞིག་འདུག་སྒྲ་ཙམ་ཞིག་ཡང་ནི་དེ་མ་ཐོས་ཡི་ཀྱང་དུ་ནི་ཅི་ནས་འཁོར་བ་མང་བོ་འཁྱམས་མྱངས་ནི་རེད། ད་རང་ཡང་ནི་འཁོར་བའི་གནས་སུ་ནི་སངས་རྒྱས་ཀྱི་ཆོས་ཟེར་གི་འདུག་ཀྱི་འོ་འདི་ལྟ་བུའི་ནི་དེ་སྒྲ་ཙམ་ཞིག་ཡང་མི་ཐོས་ཡི་ཀྱང་དུ་ནི། དཔེར་ན་སྲོག་ཆགས་དུད་འགྲོ་རྟ་ཟོག་སེམས་ཅན་ཐམས་ཅད་ཀྱི་སྐྱེ་དབང་ཟེར་གྱི་ཀྱང་དུ་ན་སངས་རྒྱས་ཀྱི་བསྟན་པ་ཟེར་གི་འདུག་ཀྱི་དོན་དག་ཆེར་མྱོང་དུ་ཚིག་ཙམ་ཞིག་ཡང་རྣ་བར་ཐོས་ཁོ་རིག་ཀྱང་དུ་ན་དཀོན་མོ་ཡིན། དེ་ལྟ་བུ་ཡིན་ནོ་ནི་དེའི་ཕྱིར་ན་ཡང་བསྟན་པ་རིན་ཆེན་འདི་དང་ལྷན་ཅིག་ཏུ། མཁས་པའི་སྐལ་བ་བཟང་པོ་ད་རེས་ཙམ། སངས་རྒྱས་ཀྱི་བསྟན་པ་བཟང་པོ་འདི་ནི་དེ་བླ་མ་དགེ་བའི་བཤེས་གཉེན་ཡང་མཇལ། ཟབ་མོའི་གདམས་པ་ཡང་ནི་ད་རང་གིས་ཀྱང་གང་ཟིག་ཉམས་སུ་ལེན་འཇོག་བསམ་ན། གང་ཟིག་སྒོམ་འཇོག་བསམ་ན། གང་ཟིག་སྒྲུབ་འཇོག་བསམ་གྱི་དེ་ནི་སྒྲུབ་བྱེད་ཀྱི་ཆ་རྐྱེན་ཡང་འཛོམས། འདི་དུས་དུས་ཚོད་བཟང་པོ་ཡང་ཡིད་དུ་འོས་ཏེ་ཤར་ཡོད་ནི་རེད། འདི་ལྟ་བུའི་སྐལ་བ་བཟང་པོ་ཡོད་ནི་ཅི། ད་སྔ་ཡན་ཆོད་ད་ནི་འདི་ལྟ་བུའི་སྐལ་བ་བཟང་པོ་དང་འཕྲད་མ་མྱོང་ནི་རྒྱུ་མཚན་དུ་ད་ཁ་ཚིག་འཁོར་ཡིན་ནི་གི་ལྷག་སོང་ནི། རྗེས་སུ་ཡང་ནི་རང་གི་ཚེ་འདིའི་ནང་དུ་དེ་དགེ་སྡིག་གི་བསགས་ལུགས་རེ་ཚང་མ་འདང་རྒྱབ་ཀྱི་སྟེང་གི་ན་སྐྱེ་བ་ཡི་ཧ་ལས་འདི་ཁྱོད་འདི་ལྟ་བུའི་ནི་ཅིག་ཆ་རྐྱེན་ཚང་ནི་མཐུན་རྐྱེན་འཛོམས་ནི་འགལ་རྐྱེན་མེད་ནི་དུ་ལག་དཀོན་མོ་ཡིན་ནི་རེད་ཟེར་ད་རེས་ཀྱང་གི་ན། སྐྱེ་བོ་དུས་གསུམ་རྒྱལ་བའི་ལམ་བཟང་འདིར། མྱུར་དུ་ཐོས་བསམ་སྒོམ་པས་མ་འབད་ན། སྙིགས་མའི་མི་ཚེ་ནུབ་ཁའི་ཉི་མ་འདི། དོན་མེད་འགྱོད་པའི་གདུང་འཛིན་ནུབ་ཀྱང་སྲིད་ཟེར། ད་རེས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་སྲིང་ཚད་དང་ནི་མགྱོགས་མགྱོགས་ཐོས་པ་སློབ་གཉེར་ཡིན། དེ་ནས་སྒོམ་ཉམས་ལེན་གྱིས་ཁྱེད་རང་དུ་ནི་རང་གི་ལུས་འདི་སྙིང་པོ་ཞིག་ཏུ་བླངས་གཟབ་གཟབ་ཡེད་དགོས་རེད་མ་གཏོགས། ད་ཨེ་ཞིག་ཁར་སང་དེ་རང་རང་གི་ན་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་གི། སྒྲུབ་པའི་ནི་དེ་དེ་རང་ང་ནི་ཆ་རྐྱེན་ཡོངས་སུ་རྫོགས་པ་ཟིག་ཡོད་ནི་རེད་དང་། ད་འདི་དེ་མིན་ཡུན་རིང་བོ་ཞིག་འདུག་འདུག་ཅི་རེད་ཟེར་ན་ཡུན་རིང་བོ་ཞིག་འདུག་འདུག་ཅི་མ་རེད། ཚེ་རེ་ཅིག་ཡོད་པའི་དབང་དུ་བྱས་བཞག་ཅིག་ཙམ་ཟིག་ནའང་ལོ་རེ་གསུམ་ཅིག་ཟིག་ཅིག་ཡག་གི། མེད་པའི་དབང་དུ་བྱས་བཞག་ཅིག་ཙམ་ཟིག་ན་ལོ་གཅིག་གཉིས་གཉིས་གསུམ་ཡང་ཨེ་ཡོད་ཆེ་ཆེ། གལ་ཏེ་ཨོ་ཚེ་རིང་གི་སྐྱོ་དེ་ནི་ཐང་མང་ཟིག་ནི་མ་འོས་ཀྱི་ཙམ་ཟིག་ཡིན་ན། འདི་ལྟ་བུའི་ནི་དེ་བའི་སྐལ་བ་བཟང་བོ་ཆོས་སྒྲུབ་པའི་མཐུན་རྐྱེན་ཟིག་འཛོམས་འོང་ནི་མགྱོགས་མགྱོགས་ཅིག་སྒྲུབ་དགོས་ནི་རེད། གལ་ཏེ་མ་རྫོགས་ཀྱི་སེམས་ཟིན་ན་སྙིགས་མའི་མི་ཚེ། ནུབ་ཁའི་ཉི་མ་འདི་དོན་མེད་འགྱོད་པའི་གདུང་བཞིན་ནུབ་ཀྱང་དུས་སུ་སྙིགས་མའི་མི་ཚེ་རེ་འདི་ཅིག་ནུབ་ར་ནི་ཉི་མ་འདི་ཟིག་དེ་མ་གཏོགས་ནི་ཡུན་རིང་བོ་ཡིག་ཅིག་མེད་གི་ནི། དེ་སང་ལོང་ཅིག་ཅི་དོན་མེད་དུ་ཀྱང་དེ་ནི་རང་གི་སེམས་མ་ཡོང་ནི་ང་ད་སྒེར་གི་མི་ལུས་ཐོབ་མཚན་ལྡན་གི་བླ་མ་མཇལ། ཁྱད་པར་དུ་ཆོས་སྒྲུབ་པར་བྱེད་པའི་མཐུན་རྐྱེན་ཕུན་སུམ་ཚོགས་པ་ཟིག་འཛོམས་ཐལ། ཧ་ཅང་ཆོས་དོན་འགྲུབ་འདི་འགྲུབ་མེད་ནི་ད་འདང་རྒྱབ་ཀྱི་སེམས་ཟིག་ཡིན་ན་སོར་བྱང་སྔགས་གསུམ་གི་སྡོམ་དམ་ཚིག་ལ་སོགས་པ་ཉམས་ནི་ནུས་པ་ཟིག་བསམ་གྱིས་མི་ཁྱབ་པ་ཟིག་ཁྱེར་ཁྱེར་ང་ད་ནི་འོ་ད་དེ་ནི་ཟིག་གི་ཐང་ནང་ཟིག་འདང་མ་བརྒྱབ་ད་དེ་ཡང་ཤི་ར་ནི་ཚ་ག་བསམ་གྱི་འདུག་ཡ། ཐོན་རྒྱུ་ཡི་ཀྱང་དེ་ནི་དེ་གཉིས་ཤར་འགྱོ་ཡང་གོ་གོ་ནི་མ་རེད། དེ་ཕྱིར་ན་དུག་གསུམ་སྒོམ་གསུམ་ལ་དེ་སང་ནང་ཟིག་ག་ངས་དེ་སྒོམ་རྒྱག་སང་ནང་ཟིག་ག་དཔེ་ཆ་ལྟ་སང་ནང་ཟིག་ག་ཅིག་དེ་ཆོས་སྒྲུབ་བསམ་པའི་ཀྱང་དེ་ནི་ཕྱིར་འགྱངས་བྱེད་གི་འདུག་ཅེས་ཀྱང་ཡོད་ནི་མ་རེད། དེ་ཕྱིར་ན་ནི་རང་གི་ནི་རང་དོན་འདི་དེ་ཆི་ཟིག་སྒྲུབ་རྒྱུ་ཁྲིམས་ན་མགྱོགས་པ་ཞིག་སྒྲུབ་ཀྱི་ཀྱང་འདི་ན་བཟང་ནི་རེད་གསུངས། ད་དེ་ནི་ཆི་ཟིག་ཡ་དཔེ་ཆ་ལྟ་དགོས་ནི་ཟེར་ན་དང་པོ་ཕྱོགས་མེད་གཞུང་ལུགས་མང་དུ་ཐོས། བར་དུ་གསང་གསུམ་ཆུ་བོའི་རྒྱུན་བཞིན་དྲངས། ཐ་མར་སྒོམ་པའི་གདེང་ཚད་མཐའ་རུ་ཕྱིན། དམ་པའི་སྐྱེས་བུ་ཞིག་གི་ཉམས་ལེན་ལགས་གསུངས། ད་སྐྱེས་བུ་དམ་པ་སྔོན་གྱི་ནི་དུ་དེ་བླ་མ་གོང་མ་ཞིག་གི་རྣམ་ཐར་བསྟན་ཡང་ཅི་བསྟན་ཟིག་ཡིན་ན། ད་ཆོས་སྒྲུབ་པའི་ཁྱེད་རང་ད་ནི་ཆོས་ཉམས་སུ་ལེན་དགོས་ཅི་བསྟན་ཟིག་ཡིན་ན་ཉམས་ལེན་གྱི་གོ་རིམ་འདི་འགྲོ་དེ་ཡར་ཆི་མི་འདྲ་ཞིག་ཡོད་ཀྱི་ཡིན་ནི་རེད་ཀྱང་། དང་པོ་ཕྱོགས་མེད་གཞུང་ལུགས་མང་དུ་ཐོས་གསུངས་ཏེ་དང་པོ་ཅིག་ཤེས་རབ་བསྟན་ཅིག་ཅི་མི་ལེན་གྱི་བསྟན་ཟིག་ཡིན་ན། ས་སྐྱ་དགེ་ལྡན་རྙིང་མ་ཟེར་གྱི་ང་གཅིག་འདི་འདྲ་རེད། ང་རྙིང་མ་རེད། ང་རྙིང་མའི་ནང་གི་ཡང་དཔེ་ཡི་རེད། དེ་ལྟ་བུའི་ཕྱོགས་རིས་བྱེད་གི་མི་འདུག་ཀྱང་དང་གཞུང་གང་འདྲ་ཡིན་གྱི་ཅན་གྱི་ནང་ཚང་མ་བལྟས་ཚང་མ་ཉན་ཅི་མི་ཡང་གྱི་ཅན་གྱི་ནང་དེ་རང་གི་སེམས་ནང་ཐེ་ཚོམ་འདྲ་མི་འདྲ་དོགས་པ་འདྲ་མི་འདྲ་མང་བོ་ཡོད་ཀྱི། བསམ་བློ་འདྲ་མི་འདྲ་མང་བོ་ཡོད་ཀྱི། གཞུང་མང་བོ་ལ་བལྟས་ཀྱི་ཅན་གྱི་ནང་ནི་དོགས་པ་ཡང་མང་བོ་སེལ་འགྱོ་གྱི་རེད། ཤེས་རབ་ཡང་མང་བོ་རྒྱས་ཡང་གྱི་རེད། དེ་དུས་ཕྱིར་ན་དང་པོ་གཞུང་ལུགས་དེའང་ནི་ཕྱོགས་རིས་མ་བྱས་ཀྱང་དང་། དེ་རེ་མི་རེ་ཉོན་ཟེར། བར་དུ་གསང་གསུམ་ཆུ་བོའི་རྒྱུན་བཞིན་དྲངས་ཡིན། དེ་དེ་ཚོའི་རང་ཅི་ཆ་ག་རེ་བལྟས་ཀྱང་དུ་སྐྱུར་བཞག་ཅི་ཅན་ཟིག་ཡིན་ན། དེ་རང་དུ་ཅིག་ཨ་མཆོད་ཚིག་གི་ཅིག་དོན་བཞག་མི་འགྲུབ་ངག་ཐོག་ནས་ཀྱང་རང་གི་སེམས་ཀྱི་ད་དང་ཕན་ཐོགས་ནི་མ་རེད། དེ་ཅིག་གིས་དོན་ཆ་ག་ཡང་ཆུ་བོའི་རྒྱུན་བཞིན་དུ་རྒྱུན་དུ་བསམ་བློ་གཏོང་དགོས་འདྲ་ཡིན། དེ་ན་ཞིག་གི་སེམས་འདི་གོམས་ཤུགས་འདི་རྒྱ་ར་སོང་ནས་ཡོང་དུས་སེམས་མི་རྟག་པ་ཟིན་གྱི་ཅན་ཟིག་ནོ། ཉིན་རེ་བཞིན་དུ་ནི་ཨོ་ང་ངོ་མ་ཅན་གྱི་ཁུ་བ་ཟིག་ཡིན་འདུག་ཀྱོ་བཏང་འབབ་དགོས་འདྲ་ཚེ་ཟིག་ཡིན་འདུག་ཀྱོ་མི་རྟག་པ་ཡིན་ནི་རེད་བསམ་ཀྱང་བསམ་ཁུ་ད་ཅི་ཅན་ཟིག་ནི། ད་ཉི་མ་10་ཁ་15་ཟླ་གཅིག་གཉིས་གཉིས་གསུམ་དུས་མིའི་སྒོམ་ཁུ་ད་ནི་ཡོང་དུས་སེམས་འདི་དུས་ཕྱོགས་རང་ཞིག་གི་ནི་བར་དུ་ཀྱང་ཚེ་རེ་ཀྱོ་མི་རྟག་པ་ཡིན་ནི་བསམ། རང་གི་རྒྱུད་ལ་ངམ་ངམ་ཤུགས་ཀྱིས་ནི་ཚེ་མི་རྟག་པ་ཇི་ལྟར་སྐྱེ་ཡི་ཀྱང་། དུ་མ་བསམ་བློ་དེ་མ་བཏང་གི་ཅན་ཟིག་ན་སྐོར་ཅིག་ཚེ་མི་རྟག་པ་ཡིན་ནོ་ཅིག་ཤེས་བཞག་ཅིག་བལྟས་བཞག་ཅིག་ཉན་བཞག་ནི་ད་གི་ཚེ་མ་ཅིག་ལ་ཕན་ཐོགས་ཀྱི་ནི་མ་རེད། དེ་བསམ་བློ་དེའང་ཅི་དེ་སྐད་ཅིག་གཉིས་ཅིག་ཕྱོགས་རྫོགས་གསུམ་གི་ལྟ་བ་བཞིན་དུ་འདི་ནི་བྱ་ད་དང་ཆུ་བོའི་རྒྱུན་བཞིན་དུ་གཟབ་གཟབ་བསམ་བློ་གཏོང་ལུགས་དགོས་ད། ཚེ་མི་རྟག་པ་ལྟ་བུ་དེ་ནི་རེ་རེ་སྒོམ་རྒྱུ་ཡིན་གྱི་ཅན་ཟིག་ནི་དེ་ཡང་རེ་མི་རེ་དཔྱད་སྒོམ་ཡིན་བསམ་བློ་གཏོང་དགོས་ནི་རེད། ཐ་མར་སྒོམ་པའི་གདེང་ཚད་མཐའ་རུ་ཕྱིན་ཟེར་ནས་དེ་མཐར་ཐུག་ན་རང་གི་ཅིག་འོ་དེ་གཞུང་ལུགས་ཡོངས་རྫོགས་ལ་དུག་གསུམ་གྱི་མཐའ་རྒྱབ་ཀྱང་དེ་དེ་བསམ་བྱུང་གི་ཤེས་རབ་སྐྱེ་དེ་ཀྱང་དེ་ནི་དེའི་དོན་པོ་ཉམས་ལེན་བྱས་ད་ཀྱང་དེ་གདེང་ཚད་དང་ལྡན་པ། ད་ནི་སུ་སངས་རྒྱས་ཅན་ཟིག་ཡིན་ན་དཔེ་ཆ་ཡང་བལྟས་ཡ་དེ་ཞིག་དོན་ན་བསམ་བློ་ཡང་བཏང་ང་དེའི་ནང་གི་ཡང་ངར་གི་ཡང་ཉམས་ལེན་ཟིག་ཡང་ནི་ད་ཤི་ན་ཅིག་ཏུ་རང་མགོ་ཟིག་མི་ཐོན་བསམ་གྱི་འདི་རེད། དེ་མི་ཟིག་ཏུ་ཡོད་བསམ་གྱི་དེ་ནི་གདེང་ཚད་སྔོན་གྱི་དམ་པ་གོང་མ་འདི་ཡིན་ན་མཐའ་རུ་ཕྱིན་ནི་ཟིག་ཏུ་དེ་དམ་པའི་སྐྱེས་བུ་ཞིག་གི་ཉམས་ལེན་ཡིན་ནི་རེད། དེ་མི་ཟིག་མ་སོང་ཅིག་ཅན་ཟིག་ན་ཆ་འདྲ་ཆ་འདྲ་ཙམ་ཟིག་ཡང་བྱུང་ན་མྱི་ཚེ་གཅིག་གི་བྱ་བ་འདྲ་འགྲོ་དེ་གི་འགྲུབ་སོང་ནི་རེད། ཅན་གི་ད་ཆོས་ལ་ཞུགས་པའི་བྱ་བ་དེ་གི་འགྲུབ་སོང་ནི་རེད། དེ་མ་གཏོགས་ནི་རིགས་ཀྱི་དམ་པའི་ཆོས་ལ་ཞུགས་ནང་གི་ཡང་རབ་ཏུ་བྱུང་བ་ཆོས་སྒྲུབ་པ་ཞིག་ཡིན་ནི་བཟང་ཅན་ནི་དེ་ནི་ཅིག་ཏུ་ཚོགས་གསོག་སྒྲིབ་སྦྱོང་གཞན་ཐམས་ཅད་ཀུན་པོ་ཤེས་ཀྱི་ཅན་ཟིག་ཡིན་ནའང་བྱ་བ་མ་རེད་ཟེར་གྱི་ཆོག་དེ་དགེ་བ་གང་ཡིན་གྱི་ཅན་ཟིག་ཡིན་ནའང་ཚང་མ་བྱ་བ་རེད་དམ། གཙོ་བོ་ད་དེ་དེ་དུག་གསུམ་སྒོམ་གསུམ་བྱེད་ཀྱི་དེ་བརྩོན་པ་ཐུགས་རྗེ་ཅན་གྱི་ཡང་རབ་ཏུ་བྱུང་བ་ཐམས་ཅད་ཀུན་པོ་ལ་ནི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ཀྱང་དུག་གསུམ་སྒོམ་གསུམ་བྱེད་ཀྱི་དེ་ཆེད་དུ་བྱ་བའི་ཡིད་སྐད་འདྲ་བོ་དུ་བཞག་ནི་རེད། དེ་དགེ་བ་ཡང་མི་ཚེ་གཅིག་གི་ནི་ཚེ་ཕྱི་མའི་འགྲོ་ཅིག་བཟོས་ནའང་འདྲ། དགེ་བ་བཟོས་ནའང་འདྲ། འོ་དེ་མ་གཏོགས་པའི་གཞན་གཅིག་ཡོད་ནི་མ་རེད། དེ་དེ་ཡི་ཧ་ལས་དང་པོ་ཐོས་པ་བྱེད། བར་དུ་བསམ་པ་བྱེད། ཐ་མར་ཉམས་ལེན་བྱེད་ལུགས་ཚང་མ་ཡང་ནི་དེ་ཡི་ཧ་ལས་ཡོངས་རྫོགས་ཀྱི་ཅན་ཟིག་ཡིན་ན་དེ་དམ་པའི་སྐྱེས་བུ་ཟིག་གི་ཉམས་ལེན་ངོ་མ་འོ་ད་དེའི་ནང་ཚང་དུ་ཡག་གི། དེ་ལྟར་ལམ་གྱི་རིམ་པའི་ཐེམ་སྐས་འདི། ཅིག་ཅར་མ་ཡིན་རིམ་གྱིས་བགྲོད་དགོས་ཏེ། མདོར་ན་ཆོས་ཚུལ་ནོར་བུའི་གཏེར་ཁ་ཀུན། དང་པོ་ཐོས་པའི་ལམ་འདི་དྲང་བར་བྱ་ཞིང་། ཐ་མར་རྒྱས་པར་འགྲེལ། ལམ་གྱི་རིམ་པ་ཉམས་ལེན་གྱི་གོ་རིམ་འདི་རུ་དེ་མི་ཟིག་ཡིན་ནི་རེད། དེ་སྐྱིད་ཟིག་གི་སྟེང་འབྱོར་དགོས་ན་དེ་ཡར་ལྷ་ན་ཅིག་ཏུ་དེ་སྦང་འཇོག་ཅི་བྱ་ཡོད་ནི་མ་རེད། དེ་དུམ་གྱི་མ་བོ་གང་བཞག་དེ་ཚོ་གཉིས་པ་བོ་བཞག་ཀྱང་དེ་གི་འགྲོ་དགོས་རེད། དེ་དེ་མིན་ནི་བཟང་སྟེ་ནི་དང་པོ་མདོ་སྔགས་ཆོས་ཚུལ་ནོར་བུའི་གཏེར་ཁ་ཀུན། དང་པོ་ཐོས་པའི་ལམ་མདོ་སྔགས་ད་ཆོས་ཚུལ་གང་ཡིན་གྱི་བསྟན་འཛིན་ནང་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནོར་བུའི་གཏེར་ཁ་འདྲ་མང་བོ་ཟ་གི་ཚང་མ་ཡང་ནི་རང་གི་ཧ་ཟིག་ཏུ་གོ་བ་འཇོག་དགོས་ནི་རེད། དེ་ཡང་སྒྲ་ཚིག་བཟོ་གསུང་ནང་དོན་རིག་པ་སོགས། ཀུན་ཀྱང་ཐམས་ཅད་མཁྱེན་པའི་ལམ་ཡིན་པས། ལྷག་བསམ་བཟང་པོའི་སྨོན་ལམ་དང་སྦྲགས་ནས། འཆད་ཉན་མཛོད་དང་དོན་གཉིས་འགྲུབ་པའི་རྒྱུ། སྒྲ། ཚད་མ། བཟོ། གསོ་བ། ནང་དོན་རིག་པ་ལ་སོགས་པ་རིག་པའི་གནས་མང་བོ་ཡོད་ནི་རེད་དམ། སྤྱིར་ན་རིག་གནས་འདྲ་མི་འདྲ་མང་བོ་ཞིག་ཡང་ཅིག་བསྟན་ཟིག་ཡིན་ན་བསླབ་བྱ་ད་ཅིག་འགལ་རྐྱེན་ན་ལག་ཅིག་ཡང་ཡོད་ནི་རེད་དམ། ད་འོན་ཀྱང་དོན་དངོས་རང་རང་སོ་སོ་ཞིག་འདམ་བྱེད་ཡིན་གྱི་བསྟན་བཅོས་ནི་ངོ་མ་ཆོས་ཀྱི་མཐུན་རྐྱེན་ན་ལེགས་ཀྱང་ཡོད་འདྲ། ད་དང་པོ་རིག་གནས་གང་དང་གང་སྒྲ་སྦྱངས་ན་འདྲ། ཚད་མ་སྦྱངས་ན་འདྲ། བཟོ་སྦྱངས་ན་འདྲ། སྤོབས་པ་སྦྱངས་ན་འདྲ། འདི་ལྟ་བུ་དེ་རང་གི་རྒྱུད་ལའང་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འཕེལ་གྱི་ཚུལ་དང་། གཞན་སེམས་ཅན་ལའང་ཕན་ཐོགས་ཀྱི་ཚུལ་ཨེ་ལགས་པའི་བསམ་པ་གཙོ་བོ་ཡིས་ཀྱང་དེ་སྦྱང་རྒྱུ་ཅན་ཟིག་ཡིན། དེ་གང་འདྲ་ཟིག་སྦྱང་རྒྱུ་ཅན་ཟིག་ཡིན་ན། སྤྱོད་འཇུག་གི་ནང་ན་རྒྱལ་སྲས་རྣམས་ཀྱིས་མི་ཟད་པའི། དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་ནུས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་ཟེར་ཏེ། གང་ཞིག་སྦྱང་རྒྱུ་ཅན་ཟིག་ཡིན་ནའང་རང་བསམ་པ་ཡག་པ་ཅན་ཡིན་རྒྱུ་ཅན་ཟིག་ཡིན། དེ་རང་གི་དོན་ཡང་ཐོན་ཏེ་གཞན་གྱི་དོན་ཡང་འགྲུབ་སྟེ། རང་ངན་ཚང་ནས་བཟུང་དེ་ནི་གཞན་མ་རིག་འདི་ར་ཏག་ཏག་སྦྱངས་ཀྱང་དེ་ནི་ལོ་ལྔ་དྲུག་དྲུག་བདུན་སོང་ཀྱང་དེ་ནི་སྡོམ་པ་ཤོར་འགྱོ་ནས་ཡག་གི་ན། དེ་དེ་ཡང་འདྲ་བ་རེད་ནི། དེའི་ཕྱིར་ན་ནི་རང་གི་གཙང་བོ་བསམ་པ་ཡག་པ་བཟང་། དེ་ནས་བཟུང་སྟེ་ནི་རིག་པའི་གནས་ཡོངས་རྫོགས་ལ་སྦྱང་རྒྱུ་ཅན་ཟིག་ནི་ཚང་མའང་སངས་རྒྱས་ཐོབ་པའི་རྒྱུ་རེད་ནི། ཐོས་བསམ་བཟང་བོའི་སྨོན་ལམ་དང་སྦྲགས་ནས་ཀྱང་འདི་ནའང་བསམ་པ་ཡག་པ་ཟིག་གི་སྒོ་ནས་འཆད་ཉན་མཛོད་དང་དོན་གཉིས་འགྲུབ་པའི་རྒྱུ། རིག་པའི་གནས་ཐམས་ཅད་ཀུན་པོ་ལ་འཆད་ཉན་མཛོད་དང་། དེ་བསམ་པ་ཡག་པ་བཟང་སྨོན་ལམ་ཡག་པ་བཏབ་རྒྱུ་ཅན་ཟིག་ནི། དེ་རང་དོན་གཞན་དོན་ཐམས་ཅད་ཀུན་པོ་འགྲུབ་པའི་རྒྱུ་ནི་རེད་ནི། དེའི་ཕྱིར་ན། དེ་ལྟ་བུའི་ཐོས་བསམ་དེའང་ཕྱོགས་སུ་མ་སོང་བའི་ས་དགེ་རྙིང་གསུམ་ཕྱོགས་སུ་མ་སོང་བ་རིག་པའི་གནས་ལྔ་ཐམས་ཅད་ཀུན་པོ་རང་གི་ཆེ་ཞིང་ཆུང་ཞིང་ཡི་གེ་རང་དོན་སྨོན་ལམ་ཡག་པ་ལ་བཏབ་སྦྱང་དགོས། ཁྲ་ཁྲ་ཤིག་ཤིག་འཁོར་བའི་འཇིག་རྟེན་འདིར། སྒུར་སྒུར་འཁུར་འཁུར་ཐམས་ཅད་མི་འགྲུབ། སྣ་མང་བྱ་བས་རང་མགོ་མི་སྐོར། བློ་སེམས་འདུན་མ་ཐོས་བསམ་བཟང་ལ་དྲིལ་སོང་། ད་ཕྱིར་ཁྲ་ཁྲ་ཤིག་ཤིག་འཁོར་བའི་འཇིག་རྟེན་འདི་ན་འདྲ་མི་འདྲའི་རིགས་ཀྱི་མིང་གི། འདྲ་མི་འདྲའི་འཁོར་གྱི་མིང་གི། འདྲ་མི་འདྲའི་རྒྱུ་རྒྱུའི་མིང་གི། དེ་མང་ནི་རེད། ཕྱིར་མང་ནི་ནང་དགོས་ཤིག་ཁ་སང་དེ་རིང་གི་དུས་ཚོད་འདི་འཇིག་གི་ལོ་རྒྱུས་སྟེང་ང་ཡང་སྦྱང་མ་མྱོང་གྱི་ནི། ད་ཅིག་ཀློག་གི་འཕེལ་གྱི་འདྲ་མི་འདྲ་བཟོས་ནི་འདྲ་འདྲ། དེ་ཡང་འདྲ་འཁྱར་ས་འདྲ་མི་འདྲ་བཟོས་ནི་འདྲ་འདྲ། འགྱོ་ས་འདྲ་མི་འདྲ་བཟོས་ནི་འདྲ་འདྲ། འགྱོ་སྐྱིད་འདྲ་མི་འདྲ་བཟོས་ནི་འདྲ་འདྲ། འཁྱར་ས་འདྲ་མི་འདྲ་བཟོས་ནི་འདྲ་འདྲ། སྐྱིད་སྐྱིད་འདྲ་མི་འདྲ་བཟོས་ནི་འདྲ་འདྲ། ད་ཅིག་དེ་མི་ཐུབ་དེ་མང་བོ་མང་བོ་ཟིག་འདི་མཁོ་གི། འདི་དགོས་གི། འདི་ཉག་གི། འདི་ཡག་གི། འདི་འགྱོ་དགོས་གི་བསམ་གྱི་འདྲ་འདྲ་ཏག་ཏག་མང་བོ་ཟིག་ཐུབ་གི་ཡོད་ཁོ་ནི་རེད། རེད། ད་ནི་སྣ་མང་བྱ་བས་རང་མགོ་མི་སྐོར་རེད། ད་བྱ་བ་མང་བོ་དེ་ཞིག་གི་ནང་ན་ཡང་ནི་ད་ཚེ་འདི་ཏག་ཏག་མ་གཏོགས་ནི་ཕྱི་མ་ཕྱི་མ་རྒྱལ་ཕྱི་མ་ཅིག་ཅིག་ག་གི་ཕན་མི་ཐོགས་བྱེད་གི་ནི། ད་ཅིག་ཏུ་ཚེ་འདིའི་བྱ་བ་སྒྲུབ་བྱེད་དུ་འབའ་ཞིག་མ་གཏོགས་རང་གནས་སྐབས་རེ་སྐྱིད་སྐྱིད། གནས་སྐབས་རེ་འཁྱར་སྐྱིད། གནས་སྐབས་རེ་ཅིག་མ་ཡི་གི་བཟང་གི་རེ་སྐྱིད། གནས་སྐབས་རེ་མ་ཡི་གི་ཡག་གི་རེ་སྐྱིད། དེ་མི་ཆ་ག་མང་བོ་ཟིག་ཞིག་གིས་ཀྱང་དེ་འགྲུབ་ཡང་འགྲུབ་ནི་མ་རེད་ཟེར་གི། འགྲུབ་ནའང་དོན་ཡོད་ནི་མ་རེད། རང་གི་མགོ་རང་གིས་སྐོར་སྐྱིད་ཚིག་མ་གཏོགས་ནི་ཅང་ཡོད་ནི་མ་རེད། དེ་ཡིན་ནི་བཟུང་སྟེ་ནོར་བའི་འདུན་མ་ཐོས་བསམ་བཟང་ལ་དྲིལ་ཟེར། ཤེས་དག་ཡང་ཡོད་ཀྱི་རེད། དཔེ་ཆ་མི་ཤེས་དག་ཡང་ཡོད་ཀྱི་རེད། ཆ་གི་ཤེས་དགོས་པའི་ངེས་པའང་ཅང་མེད་གི། ད་སེམས་གི་ལྟ་ས་འགྲོ་ངོ་མ་ཆུ་ཐོས་བསམ་ཟིག་ག་ཡར་ཨེ་མི་རེད། སེམས་འདི་ལྟ་དེ་དགའ་དེ་སྐྱོ་གི་ཅན་ཟིག་ཡིན་ན། དེ་ནས་བཟུང་སྟེ་ནི་སངས་རྒྱས་ཀྱི་བསྟན་པ་ཞིག་འདུག་ཅེས་ཀྱང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་དོན་ཉིད་དོ། དེ་འཛིན་བྱེད་པ་ན་བཤད་དང་སྒྲུབ་པར་བྱེད་པ་ཁོ་ནའོ་གསུངས། སངས་རྒྱས་ཀྱི་བསྟན་པ་ཞིག་འདུག་ཅེས་དུ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་རྣམ་པ་གཉིས། དེ་ལུང་གི་བསྟན་པ་དེ་ཤེས་བཞག་དང་ལུགས་བཟང་དང་མ་ཤེས་དགའ་དད་དང་ལྡན། རང་གི་ཨུ་རུ་མི་རེ་ཨེ་ཤེས་དེའི་ཁྱེད་རང་དང་དེ་སྨོན་ལམ་ཡག་པ་འདྲ་བཏབ་ཀྱི་ཅན་དེ་ཡིན་ན། དེ་བསམ་གྱིས་མི་ཁྱབ་པའི་དགེ་བ་ཆེན་པོ་དགེ་བ་རྣམ་པར་དག་པ་དེ་ལྟ་བུ་ཞིག་ཡིན་ནི་རེད་ནི། ཅིའི་ཕྱིར་ན་བློ་རྩེ་གི་གཙོ་བོ་བཀོལ་ས་འགྲོ་དེ་ཐོས་བསམ་གི་བྱེད་རྒྱུ་འདི་ཨུ་རུ་མི་རེ་དེ་སྐུལ་སྐུལ་བྱེད་དགོས་འདྲེ་སོང་། ད་བྱེད་ཚུལ་གི་བསམ་གྱི་ཅན་དེ་ན་ད་དཔེ་ཆ་གང་ཤེས་ནི་མི་ཤེས་གི་ཆེ་ཨུ་རེ་ཅན་རེད། ཤེས་མི་ཤེས་ཟིག་གི་དོན་དག་ཟིག་མ་རེད། ཤེས་ན་ཡང་མཐའ་གཅིག་ཏུ་ལྟོས་ཅིག་འོ་དོ་ཤེས་ཡི་ཁྱོད་རང་ལ་ལྟ་ནི་དེ་བསམ་པ་ཡག་པ་མེད། སྨོན་ལམ་ཡག་པ་མ་བཏབ་ཀྱི་ཅན་ཟིག་ཡིན་ན་དགེ་བ་ཞིག་གི་ལོག་འགྲོ་བའི་ངེས་པའང་ཅིག་མེད་གི། ས་ལ་ཤེས་ཤེས་ཟིག་ནི་མ་ཤེས་ཡག་གི་ཅན་ཟིག་ཡིན་ནའང་ཁ་མིན་གཏོང་གི་དེ་ལ་དགའ་དད། དེ་ནས་བཟུང་སྟེ་རང་གི་ཡང་ཨུ་རུ་མི་རེ་བརྩོན་འགྲུས་ཤིག་ཀྱང་འདི་དུས་ཀྱི་ཅན་ཟིག་ན་སེམས་ཉག་གཅིག་ག་ནི་བརྩོན་འགྲུས་ཤིག་དེ་རང་གི་ཡང་སྨོན་ལམ་ཡག་པ་བཏབ་ཀྱི་ཅན་ཟིག་ཡིན་ན་དེ་ལྟ་ཧང་གི་ནི་དེ་དགེ་བ་ཟིག་ཀྱང་མི་དགོས་གི་ནི། དེ་དུས་ཕྱིན་ན་དཔེ་ཆ་སྦྱང་གི་འདི་རབ་ཟིག་གི་འདང་རྒྱབ་ཀྱི་ཅན་ཟིག་ན་ཚེ་འདི་རང་ང་ཅིག་མཁས་གི་རེད་ཀྱི་དང་མ་ཡིན་ང་ཅིག་བཤད་ཀྱི་ཟིག་དང་ནི་མྱིང་ཅིག་ཁྱད་པར་བ་འདི་མཁས་འདི་ཟིག་ཀྱང་དེ་ནི་ཅིག་མཁན་པོ་རེད་ཟེར་གྱི་འདྲ་འདྲ། ཅིག་དེ་ཡང་འདི་ཟིག་གི་ནི་མཁས་པ་རེད་ཟེར་གྱི་འདྲ་འདྲ། འོ་རིགས་ལམ་པ་རེད་ཟེར་གྱི་འདྲ། དེ་མོ་ཟིག་ཐག་སྐྱེད་འདྲ་ཟིག་དེ་མོ་ཟིག་གི་འདང་བཞག་བཞག་དུས་དེ་ད་འདི་ཆེ་ཡོད་རེད། འདི་སྦྱང་ངི་ཅང་དང་ངས་ཅང་ཤེས་ནི་མི་ཤེས་གི་ཟེར་གྱི་འདྲ་འདྲ། དེ་མོ་གི་བསམ་པ་འདྲ་ཅིག་བཞག་རང་ཞིག་གི་ཐོག་ནས་ཁྱེར་ཡོང་ནི་རེད། དཔེ་ཆ་ཐོས་བསམ་བྱེད་ཀྱི་དུ་ཚེ་འདིའི་རང་མཁས་གི་ཟེར་གྱི་དམ་ཉམས་ཟིག་ཐག་ཅིག་དངོས་གནས་མ་རེད། རང་གི་ཚེ་ཕྱི་མ་གི་འགྲོ་ཆས་གི་སྒྲུབ་དགོས་ཀྱི་ཅན་གྱི་ན་མི་ཞིག་གི་དཔེར་ན་མ་ཎི་འདོན་རྒྱུ། སི་ཏུ་འདོན་རྒྱུ། ཨ་ར་པ་ཙ་འདོན་རྒྱུ། དེ་དཔེར་ན་འོད་དཔག་མེད་གི་མཚན་འདོན་རྒྱུ་ལ་སོགས་པ་ཆི་ཟིག་རེད། ཡང་ན་ཚེ་འདིའི་དུས་རྒྱལ་སྒྲུབ་ཁ་གི་ད་བཟང་གི་ཟེར་གྱི་པོ་མ་རེད། རང་གི་སྐྱེ་བ་ཕྱི་མ་ཡང་ནི་རང་གི་ནི་དེ་འགྲོ་ཆས་སྒྲུབ་བྱེད་པོ་ད་ནི་སྐྱེ་ཚེ་རབས་ཀུན་ཏུ་ནི་དེ་ངན་སོང་གནས་གསུམ་ལ་སོགས་པའི་སྐྱེ་ངན་པ་མང་ངེས་ཀྱང་ང་ད་ནི་དེ་དག་པའི་ཞིང་ཁམས་ལ་སོགས་པ་སྐྱེ་བའི་ཆེད་དུ་འདོན་ད། དཔེ་ཆ་དེ་སྐྱེ་དག་དེ་མིན་ནི་མ་རེད། དེ་སྐྱེ་བ་ཕྱི་མ་དེ་མཐོ་རིས་ཐོབ་བྱེད་དང་སྐྱེ་བ་ཕྱི་མ་དག་པའི་ཞིང་ཁམས་ལ་སྐྱེ་བྱེད་ཀྱི་རྒྱུ་མིན་ནི་གཏན་ནས་མ་རེད། འོན་ཀྱང་བསམ་བློ་དེ་གཉིས་སྐོར་ཉན་ནི་མ་རེད། དཔེ་ཆ་འདི་ཡང་རང་གི་ཚེ་ཕྱི་མའི་འགྲོ་ཆས་ཡིན་བསམ་ནས་ཁྱེད་རང་ད་ནི་སྐྱིད་ཀྱི་ཅན་ཟིག་ཡིན། དེ་རང་གི་ཡང་དེ་དགེ་བ་ཟིག་ཧ་ཟིག་ཡིན་པའི་ངོས་ཟིན་དང་འདང་རེ་འགྲོ་ཡོད་ཀྱང་ཡོད་ཀྱང་ནི་དོན་གི་ཡང་དེ་འདྲ་བ་ཞིག་ཡིན་ནི། དེ་ནས་ཡང་ཅིག་ཅན་ཟིག་ན་ལྟ་ཡང་བསམ། དགེ་བཤེས་ཟིག་ལ་ཟིག་ད་དགེ་དེ་དཔེ་ཆ་གི་ཆེ་ཡོད་རེད། ད་ཁྱོད་རང་གི་དཔེ་ཆ་གི་ཆེ་ཡོད་རེད། དེ་རྩིས་མེད་ཟེར་ནི་ཅིག་ཆི་བསམ་གོ་ནི་རེད། ཅིག་དཔེ་ཆ་ཟེར་ནི་ཅིག་ཚེ་འདི་རང་ལོ་ཉུང་སྐོར་ཟིག་ག་ཅིག་དེ་མི་མང་ཟིག་གི་གྲབས་གི་རང་ཅིག་སྐད་ཆ་ཟིག་བཤད་རྒྱུ་དང་རང་ཅིག་འཕེལ་ཆེད་དུ་འཇགས་རྒྱུ་འདི་ཟིག་གི་འདང་མ་གཏོགས་མ་བཟང་མེད། དཔེ་ཆ་དགེ་བ་ཡིན་གྱི་ཅན་ཟིག་ན་དགེ་ར་འདི་དེ་བས་དགེ་བ་འདྲ་ཨེ་མི་དགོས་མ་གཏོགས་མི་དགེ་ར་འདི་རྒྱ་མ་འགྲོ་བའི་ཕྱིར་འཇགས་ཀྱི་ཅན་ནི་རེད། ད་དགེ་བ་ལ་གོ་རིམ་མང་བོ་ཡོད་ནི་རེད། སྔོན་མ་སྔོན་མ་དཔེ་ཆ་ཟིག་ཅིག་ནི་དེ་དེའི་དོན་ལ་བསམ་བློ་བཏང་སྟེ་ནི་སྒོམ་ཉམས་ལེན་འདི་གི་འདི་གི་དེ་སྐྱར་གི་དེ་རེད། འོན་ཀྱང་དཔེ་ཆ་ཟེར་གི་འདི་གི་དེའང་དགེ་བ་ཡིན་འདི་དེ་དགེ་དེའི་མིན་གོ་རྒྱུ་ཞིག་མ་རེད། དེ་དགེ་ན་ཡོད་ནའང་མ་རེད། རང་གིས་ཡང་དེ་འདྲ་བའི་འདུན་པ་བཞག་དེ་ལྟ་བུའི་ཐུགས་བསམ་ལ་ཨ་རེ་མི་རེ་དེར་བརྩོན་དགོས་ནི་རེད། རལ་བའི་མེ་ཏོག་གྲགས་པའི་དབུ་རྒྱན་དང་། སྣར་མ་སེར་བོ་དགོད་པའི་ལུས་རྟེན་འདི། སངས་རྒྱས་གསུང་རབ་ཀློག་པའི་མཐར་ཕྱིན་ན། མི་ཚེ་གཅིག་གི་འདུན་མ་ལོག་པའི་ཚེ་རིང་། ད་ཚེ་འདི་དུ་མགོའི་སྐྲ་བྲེགས་གི་དེ་ཚོའི་དེ་ལུས་ཀྱི་གོས་ཀྱིས་ཁྱེད་རང་ལྟ་ན་རབ་ཏུ་བྱུང་བ་རིགས་ཤིག་ནང་འདི་རིགས་ཆི་ཟིག་གི་དུ་དོན་དུ་ཡང་ཅི་ཅན་ཟིག་ཡིན་ན་ནི་རབ་ཏུ་བྱུང་བ་ཟིག་ཡིན་འདི་ཅི་དུ་བྱེད་ཀྱི་དུ་དེ་ཇི་ལྟར་སྡོམ་པ་བླང་ཁྱེད་རང་ལྟ་ན་འདི་ལྟ་བུ་བྱེད་ཀྱི་དུ་སངས་རྒྱས་ཀྱི་གསུང་ལ་ཐོས་བསམ་སྒོམ་པའི་དུ་བྱ་བ་བྱེད་པའི་ཆེད་དུ། འདུལ་བའི་ནང་ན་ཡང་ན་གཞོན་མཆིས་པ་དང་རྒན་མཆིས་པ་ལོ་80་ཡན་ཆོད་ནི་རབ་ཏུ་བྱུང་བ་སྒྲུབ་ཀྱི་ཅན་ཟིག་ཡིན་ན་དེ་ཉེས་བྱས་འབྱུང་ཡིན། དེ་ཆི་ག་རོ་ཡིན་ན་དེ་སྡོམ་པ་མ་མི་ཐོབ་ནི་མ་རེད། ད་སྤང་བླང་གི་བྱ་བ་ལ་བརྩོན་མི་ཐུབ་ནི་ཉེས་བྱས་འབྱུང་ནི་རེད་ཟེར། དེ་འདི་རབ་ཏུ་བྱུང་བའི་ལུས་རྟེན་འདི་ལེན་རྒྱུ་དེ་ཆི་ཟིག་གི་ཆེད་དུ་ཡིན། སྤང་བླང་གི་བྱ་བ་ལ་བརྩོན་གྱི་དོན་འདི་ནི་གཞན་དང་མི་འདྲ་བའི་ཆ་ལུགས་དང་གཞན་དང་མི་འདྲ་བའི་སྤྱོད་པ་ཁྱད་པར་ཅན་ཟིག་ཤེས་བྱ་ནི་རེད། དེ་དུས་ཕྱིན་ནས་ཞེས་རབ་ཏུ་བྱུང་བ་ཆ་ལུགས་བྱེད་འཇོག་ཅི་ཐུབ་དེ་བྱས་ན་དེ་འདྲ་ཡིན་ནའང་ལོས་ཡིན་དང་དགོན་པ་བཞེངས་པའི་ཆེད་དུ་མ་རེད། མཆོད་རྟེན་བྱེད་པའི་ཆེད་དུ་མ་རེད། འོ་དེ་ཡང་འདི་རིགས་ཀྱི་ནི་དེ་ཅིག་ལྷ་བྲིས་རྟེན་བཞེངས་བྱེད་པའི་ཆེད་དུ་རབ་ཏུ་བྱུང་བཞག་ནི་མ་རེད། ལྷ་བྲིས་རྟེན་བཞེངས་བྱེད་ཆེད་དུ་རབ་ཏུ་མ་བྱུང་ན་ཁྱིམ་པ་ཡིད་ཀྱི་རྟེན་ཅིག་ནང་ལྷ་བྲིས་རྟེན་བཞེངས་བྱེད་ཆོག་སྦྱིན་པ་སྦྱིན་པ་ལ་སོགས་པ་མཆོད་སྦྱིན་ཆེན་པོ་བྱེད་པའི་ཆེད་དུ་ཞིག་གིས་དུ་མགོའི་སྐྲ་བྲེགས་ལུས་གོས་ཀྱིས་བཞག་ནི་མ་རེད། མི་སྐྱ་ནི་འབངས་རྒྱལ་གྱི་རྟེན་གྱི་ནང་དུ་ཁྱིམ་པ་ཞིག་གིས་ཅི་ཡང་ཅི་ཅན་གྱི་ནང་ཆོག་དེ་ནས་ཆི་ཟིག་རེད་ཟེར་ཡང་ན་ཐོས་བསམ་སྒོམ་གསུམ་བྱེད་པའི་ཆེད་དུ་འདི་མི་ཤེས་བཞག་ནི་རེད། འདི་རིགས་ཤེས་བཞག་ནི་བཟུང་སྟེ་ཁྱིམ་གྱི་བྱ་བ་དང་ནི་འདྲ་མི་འདྲའི་འཇིག་རྟེན་གྱི་ནི་བྱ་བ་ཐམས་ཅད་ཀུན་པོ་སྒྲུབ་མ་དགོས་དུས་དེ། དེ་ནི་འགའ་རེ་བུད་བཅག་དུས་དེ་འདི་ཆ་ལུགས་འགྲོ་ཡི་ཡོད་དུས་དེ་ནི་འགའ་རེ་བུད་བཅག་དུས་དེ། དེ་ནས་གཞན་དང་མ་འདྲ་བ་འདྲ་ཡིན་བཞག་ནི་བཟུང་སྟེ་ཁོའི་ཐོས་བསམ་སྒོམ་གསུམ་ཁོ་ན་མ་གཏོགས་ནི་གཞན་གྱི་ལས་ཀ་ཐམས་ཅད་ཀུན་པོ་ལ་འབྲེལ་བ་བྱེད་ཀྱི་འདུག་གོ་ནི་མ་རེད། དེ་དུས་ཕྱིན་ནས་སངས་རྒྱས་ཀྱི་གསུང་རབ་ཟབ་མོ་འདི་ད་ཀློག་རྒྱུ་ཡང་ཅི་ཅན་ཟིག་ནང་ཐོས་བསམ་ཞིག་ཀྱང་ད་ནི་དེ་ལྟ་བུའི་མཐར་ཕྱིན་སོང་ན་ད་མི་ཚེ་གཅིག་གི་འདུན་མ་ལེགས་ཤོས་རེད། བཟང་ཤོས་རེད། ཉན་གི་ཆི་ག་རོ་ཡང་ལག་པའི་གཏེར་ཁ་ཁྲག་གིས་བཟུང་བ་དང་། རྐང་བའི་ཉལ་ས་སྲང་བའི་ཕྱིར་ད་སོགས། དོན་མེད་མི་ཚེ་སྡུག་ལ་བདམས་པ་ཡིན། ལག་ཐོག་ཅི་འདིར་འབད་པའི་ཚུལ་དུ་དང་། ཡི་གེ་ཤ་ལྟ་དགོས་ཀྱི་ཅན་ཟིག་ནང་ལྟ་རབ་ཁ་ཡིན། ཧ་ཐ་ན་ལས་སྐྱ་བ་ཞིག་གི་ངོ་མ་ལག་ཁ་ཤ་གི་མ་ར་གཏེར་ཁ་གི་ཀྱང་ནང་ལྟ་ན་དེ་ནང་ན་ཁྲག་ཡང་། རྐང་བ་ཤ་ཀ་བཟོ་དུ་མ་ར་ཤི་དུ་དེ་གི་འོར་མ་ཡི། ཚེ་འདི་འདི་དོན་མེད་མི་ཚེ་སྡུག་ལ་བདམས་པའི་ཚུལ་ཉིན་གྱི་ཉིན་མཚན་གྱི་ཚེ་ཡི་ཀྱང་དུ། ཚེ་འདི་འདི་གོ་ལྡོག་ཅིག་ཉིད་རེ་གི་དོན་ངོ་མ་དཀའ་ལས་དཀའ་ཚེགས་རེད་དོ། དེ་རི་ཁ་ཡག་གི་ཉིན་ཉིན་ཉིན་ང་ང་ཟིག་དེ་དེ་ཆར་བའི་ནང་གི་རླུང་འཁྱག་ལྟོགས། ད་ངོ་མ་ནང་དུས་སྔ་མོ་ཡར་ནུབ་དུས་སུ་དང་གློག་འོད་སུ་འདི་ད་ལས་ཀ་ལས་ཀྱང་དོན་གོ་ལྡོག་ཆ་རེད་དོ་ནི་ཚེ་འདི་འདི་སྡུག་བསྔལ་ངན་པ་ཚེ་འདི་འདི་དཀའ་ལས་དཀའ་ཚེགས་རེད། རི་ཁ་ཡག་གི་དེ་ཚུར་དེ་དང་། དེ་ལྟའི་ཡང་གི་ཅན་ཟིག་ན་ཡང་ཐོས་ན་དུད་འགྲོར་ལགས་ཏེ། རྒྱལ་བའི་གསུང་བཙམ་ན་བསམ་བཞིན་ཆགས་ཏེ་འཕགས་ཏེ། ངོ་མཚར་མདོ་སྔགས་ཆོས་ཚུལ་རྒྱ་མཚོ་ལ། བརྒྱ་ཕྲག་བརྩོན་པ་སྐྱེད་པར་མི་རིགས་སམ་ཞེ་ན། སངས་རྒྱས་ཀྱི་གསུང་རབ་ཟབ་མོ་ལ་རང་ཁང་གྲུ་བཞི་རེ་གི་ནང་གི་སྐྱིད་པོ་ཡི་ཅང་ལྟ་ནི་དེ་ཟ་རྒྱུ་ཆེ་བོ་གོ་ཟུག་གོན་རྒྱུ་ཆེ་བོ་པོ་གོ་ནི་ཁྱེད་རང་ལྟ་ནི་ཡུལ་ངོ་ལྟོས་ཟ་རྒྱུ་ཅན་ཟིག་ཡིན་ན་དེའི་ལྟོས་དེ་བྱ་བ་དེ་དོན་གྱི་བསམ་བློ་གཏོང་རྒྱུ་ཅན་ཟིག་ཡིན་ནའང་ལག་ཤེས་ཐུགས་བཞག་རྒྱུ་ཅན་ཟིག་ཡིན་ནའང་ཐུགས་གྲུབ་སྟེ་སངས་རྒྱས་ཀྱི་གསུང་ལག་ཤེས་བསམ་བཞག་རྒྱུ་ཅན་ཟིག་ཡིན་ནའང་བསམ་རིན་མི་ཆོག་ས་མ་རེད། སངས་རྒྱས་འཕགས་པ་འཁོར་དང་བཅས་པའི་ལམ་རེད། དེའི་ཕྱིར་ན་སངས་རྒྱས་འཁོར་དང་བཅས་པའི་ངག་གིས་འདི་ལྟ་བུའི་ཆོས་ཚུལ་རྒྱ་མཚོ་ལྟ་བུའི་འདི་ལྟ་བུའི་ནི་རིན་ཐང་ཅན་ཟིག་ག་དེ་ཡང་སྐབས་འདིའི་སྐབས་སོགས་འདི་ན་གོ་ལྡོག་ཅིག་ཉེ་བའི་དང་འདི་ནི་སྐབས་སུ་སྐབས་སོགས་སུ་འགྲོ་དེ་ཁ་ཡི་དེ་མི་དགོས། དེ་འདྲའི་ཅིག་དེ་མི་རེ་བརྩོན་པ་སྐྱེ་ཡང་ཅིག་ཅན་ཟིག་ན་འདི་དགའ་བོ་དགའ་མོ་ཞིག་གི་དོན་ཚང་དེ་མི་རེ་འདི་ནི་བརྩོན་པ་རེ་སྐྱེ་དཀའ་གང་སྲོག་སུ་མཆོད་ཡང་ནི་ཆེན་རེ་ནི་འདི་མི་གི་དོན་ན་བཞག་ཡིན་འགྲོ་བ་གི་དེ་བསྟན་གྱི་ཅན་ཟིག་ན་རི་ཁོ་ན་ཐུགས་བསམ་ཤེས་པའི་དོན་ལ་སྲོག་བཞག་ནི་ལྟོས་ཏེ། དང་གོ་གི་མེད་ཁ་ཁ་སང་དེ་རང་སོགས་ཅིག་ག་ཚེ་འདིའི་དོན་ན་རྒྱུའི་དོན་ན་ནི་སྲོག་བཞག་ནི་མིན་གི། གྲོགས་ཀྱི་དོན་ན་ནི་སྲོག་བཞག་ནི་མིན་གི། ད་དེ་ལ་སོགས་ཀྱི་ནི་ནང་གི་དོན་མེད་ཀྱི་དོན་ན་ནི་སྲོག་ཡོད་ནི་ཕར་ཅི་ན་ཡི་ཤི་ནི་ཅན་ཏ་རེ་མ་གཏོགས་དང་སང་སང་བསམ་ནི་འདི་ནི་ཡར་ཚང་མ་ཡང་ནི་རྒྱུ་དོན་རྒྱུ་དོན་རྒྱུ་ངེས་དོན་དེ་ནི་ཏག་ཏག་གི་དོན་ན་སྲོག་སུ་ཅི་ཡང་ཟ་ཡི་འགྱོ་བ་ནི་དེ་དེ་ཡང་ཅི་ཅན་འདི་ན་ཐུགས་བསམ་གི་དོན་ན་སྲོག་བཞག་ན་བཞག་ཆོག་ཆོག་རེད་དམ། དེ་ཡབ་ལྡོག་དཀོན་མོ་ཡིན་ནི་རེད། ད་སྲོག་སྲོག་བཞག་མ་ཐུབ་ཀྱི་ཅན་ཅིག་ཡིན་ནའང་སངས་རྒྱས་ཀྱི་གསུང་ཟེར་གྱི་དད་པ་བཞག་དགའ་བ་སྒོམ་མི་ཀྱང་ཤེས་རང་མ་ཤེས་རང་བློ་སེམས་འདི་མ་འགྲོ་དེ་ལྟ་དུ་ཀྱང་དུ་བརྩོན་ན་བརྩོན་ངོ་མ་ཅན་གི་རི་ཁུག་ཡིན། ཡིག་ཆ་ག་ད་རང་དཔེ་ཟིག་ཡང་ལྟ་ས་ཡོད་ནི་རེད་ཟེར། རང་གཅིག་གི་སྒོར་སྒོར་གཅིག་ཟིག་ད་འདི་མ་རེད་ཟེར། སྟོན་པ་མཆོག་གི་ཐུགས་ཀྱི་ཚིག་རེ་ཡང་། མཛེས་པའི་དབུ་དང་སྐྱེས་པའི་སྐུ་གྲུབ་པ། མཛེས་པའི་ཚུལ་འདི་ཐོས་པའི་རིན་ཐང་སྟེ། སྙིང་ནས་བསམ་བློ་འདོར་དང་ཅི་འདྲ་བ། སྟོན་པ་ཐུགས་རྗེ་ཅན་གྱི་སྔོན་སློབ་པ་ལམ་གྱི་གནས་སྐབས། ཚིག་བཞི་རེ་རེའི་དོན་འདི་ཡང་ནི། མཛེས་པའི་དབུ་དང་སྐྱེས་པའི་སྐུ་སྲོག་ཡིན། རང་སངས་རྒྱས་ཀྱི་སྐུ་ལུས་རེ་རིག་དང་བཟོ་རྒྱུ་ཅན་གྱི་ན་རང་མི་ལུས་རྩ་གི་ཚིག་རིག་མ་རེད་ཟེར་ནས། མཚན་བཟང་པོ་30། དཔེ་བྱད་བཟང་པོ་80་ལ་སོགས་པའི་རྒྱན་ནི་ཁྱེད་འདྲ་འདྲའི་ནི་ལྟོས་ཏེ་གཟུགས་མཛེས་པ། ཁྱེད་འདྲ་འདྲའི་ལང་ཚོ་ཡག་པ། ཁྱེད་འདྲ་འདྲའི་འབྱོར་བ་ཆེ་བོ། རྒྱལ་པོ་ལ་སོགས་པས་བཤད་ཡིས་ཁྱེད་རང་ད་ནི་ཁྱེད་འདི་འདྲའི་ནི་ངོ་མ་འབྱོར་ར་ཆེ་བོ། ཁྱེད་འདི་འདྲའི་ཐོབ་ཐང་ཆེ་བོ་ཅན་གི་སྐུ་ལུས་ཆ་ག་སོགས་ཚིག་བཞི་རེ་གི་དོན་འདི་ནི་སྐུ་ལུས་ལ་བསེ་རུ་སྟོང་བཏབ་ཅིག་གི་ནི་འདི་འདྲ། འོ་སྐུ་ལུས་ལ་ཤིང་གོང་བུ་སྟོང་བརྐོས་ཡིས་ཁྱེད་རང་ད་ནི་དེའི་ནང་ང་ནི་དེ་དུར་མར་ཟིག་གི་ཁྱེད་རང་ད་མེ་སྒྲོན་རྒྱུ་ཁྱེད་འདི་དེ་མི་ཟིག་ནི་དེ་དཀའ་ཚེགས་དཀའ་ལས་རྒྱབ་ཁྱེད་རང་ད་ནི་ཕྱིར་ཡོང་ནི་འདི། སངས་རྒྱས་ཀྱི་ཆོས་ཀྱི་རིན་ཐང་ཟེར་གི་དེ་ཅི་ཟེར་རེད་ཀྱང་རིན་ཐང་དེ་དེ་མོ་ཟིག་རེད་ཟེར། སྲོག་གི་བསླུ་དགོས་ཀྱི་དང་། མཛེས་པའི་དབུ་དང་འབྱོར་བ་དེ་ལྟ་བུའི་བསླུ་དགོས་ཀྱི་རིན་ཐང་ཅན་ཟིག་རེད་མ་གཏོགས། རང་འདི་འོ་དེ་དེ་གོ་ལྡོག་གཅིག་གཉིས་ཟིག་ད་ནི་གཅིག་འདྲ་མི་འདྲ་ཟིག་གི་དེ་དེ་བསླུ་འོང་གི་དེ་མོ་གི་དེ་དེ་འཛབ་ཆང་ད་ནི་དེ་མོ་ཟིག་མ་རེད་ཟེར། ཡང་ནས་བསམ་བློ་འདོད་དང་ཅན་ངོ་སྙིང་ཐག་པ་ནས་འདང་ཟིག་རྒྱོབ་ད་ནི་ཆི་མོ་ཟིག་ཡིན་ས་ཡག་གི་ཟེར། ངོ་མ་ཆོས་ཟེར་གི་འདུག་གི་དེ་རིན་ཐང་ཆེ། ཆོས་ཟེར་གི་འདུག་གི་དེ་ངོ་མ་ཆེ། གཞན་དང་མི་འདྲ་བའི་ཁྱད་ཆོས་ཆེ། འཇིག་རྟེན་གྱི་ཁམས་འདི་གི་དེ་རྒྱུ་ལོངས་སྤྱོད་ཐོབ་མངའ་ཐང་འདི་མི་ཞིག་གི་དོན་ལ་ཁྱི་མིན་པ་ཁ་གི་དེ་ལྟ་དེ་དེ་ཡང་གི་སེམས་ཟིག་ཡིན་ན་འདི་འདྲ་བའི་ཆོས་ཟབ་མོའི་དོན་ལ་ནི་སྐབས་ཤིག་བྱས་ན་བྱས་རིག་ས་ཨ་ཡག་གི། ཉིན་གཅིག་ཟླ་གཅིག་ལོ་གཅིག་ཙམ་ཞིག་གི་དམ་ཆོས་འདི་ཅིས་མྱོང་བར་མི་ཚོར། ཐོབ་ནས་བརྩོན་འགྲུས་རྒྱུན་དུ་ཆུ་བོ་བཞིན། བསྟེན་པའི་གོ་ཆ་ནམ་ཡང་ཉམས་མི་ཚོར། ཉི་མ་གཅིག་ལ་དཔེ་ཆ་བལྟས་བཞག་ནི་གི་དེ་ན་ཉམས་ནི་རེད་ཟེར་ན་དེ་གི་ཉམས་ནི་མ་རེད་ཟེར། ཟླ་གཅིག་ཨ་རི་མི་རིགས་བལྟས་བཞག་གི་ཟེར་ན་དེ་གི་ལོ་སང་ནི་རེད་ཟེར་ན་དེ་གི་ནི་ཆོག་ནི་མ་རེད་ཟེར། དེ་ན་ལོ་གཅིག་ག་དེ་འཛིན་གྲྭ་གཅིག་གི་ནང་བསྡད་བལྟས་བཞག་ན་དེ་ནི་གི་ཀྱང་ཆོས་གི་དོན་ཟེར་གི་འདུག་གི་འོ་དེ་ཅང་མྱོང་ཐུབ་ཀྱི་མ་རེད་ཟེར། རང་ང་དེ་གོ་གི་འདུག་གི་ལོ་མ། དེ་ན་ཁྱི་མི་དགོས་ཀྱི་ཐོབ་ནས་བརྩོན་འགྲུས་རྒྱུན་དུ་ཆུ་བོ་བཞིན། བསྟེན་པའི་གོ་ཆ་ནམ་ཡང་ཉམས། ཆུ་འདི་ཉི་མ་གཅིག་ག་བརྒྱུགས་ཟ་འགྱོ་ཅིག་མ་ར། ཟླ་གཅིག་ག་བརྒྱུགས་ཟ་འགྱོ་ཅིག་མ་ར། ལོ་གཅིག་ག་བརྒྱུགས་ཀྱང་འདི་མེད་འགྱོ་ཅིག་མ་ར། རྒྱུན་དུ་མྱི་ཚེ་མྱི་རབས་ཀྱི་བར་རྒྱུག་གོ་བདག་རེད་ཟེར། དེ་དཔེ་ལོང་དོ་དེ་ཀྱང་དོན་རང་སྐྱེ་ནས་བཟུང་སྟེ་ནམ་དུས་ནམ་ཤི་སོང་ཅིག་ཀྱང་འདི་ན་ཤི་དུས་ཤི་ནི་རེད་མ། དེ་སུན་ཆོག་གི་བར་ར་མེད་ཀྱང་དོན་དེ་དཔེ་ཆ་ལྟོས་བསམ་བློ་ཐོངས་དང་དེ་ནས་ངོ་མ་ཆོས་གི་དེ་ཀྱི་དེ་ཁྱད་ཆོས་རེད་འདུག་ཀྱི། ཆོས་གི་ནི་དེ་དོན་རེད་འདུག་ཀྱི། དེ་རང་གི་རྒྱུད་ལའང་མ་བསམ་བློ་བཏང་ཅིག་དེ་ངོ་མ་གཞན་གྱི་ལྷག་པ་ཞིག་ཡིན་བསམ་ཀྱང་དོན་དེ་གོ་ཡང་ཅིག་བཟོ་ནི་རེད་ནི། དེ་དེ་མོ་གི་བརྩོན་འགྲུས་གི་གོ་ཆ་དེ་ཉམས་ཉམས་ནི་མ་རེད་མ་གཏོགས། རབ་བྱེད་ཅིག་གི་ནི་འདི་ན་ལོ་རེའི་ནང་ཅིག་འདི་འདྲ་རེད་ན་ལ་དེའི་ཕྱིར་ལོ་གང་ཡིན་ན་འཁྱར་འགྱོ་དེ་མི་ཅང་པོ་དཔེ་ཆ་ཅང་ཅིག་གི་གོ་སྐབས་ཡོད་ནི་མ་རེད་ཟེར། དཀར་ནག་ཉིན་མོའི་མདུན་དུ་མྱུར་མྱུར་དུ། མི་ཚེའི་མཐའ་ལ་རྒྱུ་བའི་ལམ་བར་ན། དོན་མེད་སྨྲ་ལང་བྱེད་པའི་ལོང་མེད་ཀྱིས། གཏམ་དུག་གསུམ་བྱེད་པའི་ཅི་ལ་བར་ཅན། ད་དཀར་ནག་གི་ཉིན་མོའི་མདུན་དུ་མྱུར་ར་མྱུར་དུ། ཉིན་དེ་རིང་གི་ཉི་མ་ཡིན་འཕྲོ་དོ་ནུབ་ཀྱི་མཚན་ཡང་དོ་ནུབ་ཀྱི་མཚན་གྱི་འཕྲོ་སང་ཉིན་གྱི་ཉིན་ཡང་ཁྱེད་རང་དུ་ཉི་མ་རེ་རེ་ཟླ་བ་རེ་རེ་ལོ་རེ་རེ་དུ་ཤི་བའི་ལམ་ར་ཇེ་མྱུར་ཇེ་མྱུར་ཇེ་ཉེ་ཇེ་ཉེ་ཡི་ཁྱེད་རང་དུ་ནི་འགྱོ་གི་ཡོད་ནི་རེད་ཟེར། དོན་མེད་སྨྲ་ལང་བྱེད་པའི་ལོང་མེད་ཀྱིས་ཟེར་ནས་ཡིན་རུང་ཟིག་ད་སྨྲ་ལང་ཡི་དེ་རིགས་ཁྱེད་རང་དུ་ནི་འདུག་འདུག་དགོས་ཀྱི་ཅན་ཟིག་ཡིན་ན། ཚེ་འདི་འགྲོ་ཡིན་རུང་ཡོད་ནི་མ་རེད། ལ་དཔེ་ཆ་ལྟ་བསམ་ནི་གི་དཔེ་ཆ་ལྟ་བའི་དུས་ཚོད་དང་ངེས་པར་ན་དེ་ཁ་སང་ཁྱེད་རང་ལོ་རྙིང་སྣང་བ་དང་ན་ཚ་འདྲ་ཅང་མེད་ཀྱི་འཛོམས་གི་ཐ་ཚོད་ན་ཨུ་རུ་མི་རིགས་ཀྱང་དེ་ནི་ལྟ་བའི་དེ་བབ་ཡོད་ནི་རེད་ཟེར། ད་དེ་ན་དཔེ་ཆ་ཆི་རིགས་ལྟ་དགོས་ནི་རེད་ཟེར། རེད་དེ་ཡིན་རུང་ཟིག་སྒོར་སྒོར་གྱི་ལྟ་གི་འདུག་དགོས་ན་ལྟ་ལུགས་འགྲོ་ཆི་མི་ཟེར་རེད་ཟེར། གླེན་པའི་ཨུ་ཚུགས་གོ་ནས་སྤང་རོགས་ནི། ཤི་ཁ་ཤིས་ཀྱང་དོན་དུ་འགྱུར་དཀའ་བའི། ཚོགས་བསགས་སྒྲིབ་སྦྱང་བླ་མ་ལྷག་པའི་ལྷར། མི་ཕྱེད་དག་དང་དྲག་པོ་གསོལ་འདེབས་ཁར་ཟིག་གི། ད་སྒོར་སྒོར་དག་ལས་ཅིག་ཏུ་དེ་གླེན་པའི་ཨུ་ཚུགས་ཡིག་ད་རིགས་ཀྱང་དུ་ནི་དེ་སྐྱེར་ད་ཀྱི་ཅན་ཟིག་ཡིན་ནའང་ཡིག་ངོ་ཟིག་འོན་ཀྱང་ནི་དེ་ལ་ངས་ཐམས་ཅད་འདི་ཟེར་ཕན་ཡོན་འགྲོ་བ་རེད། རང་གི་ཚེ་ཕྱི་མའི་འགྲོ་ཆོས་ལས་རེད། ད་ཅིག་ཤེས་དགོས་ཀྱི་ཅན་ཟིག་ན་དེ་མོ་ཏག་ཏག་ཟིག་གི་ཡང་ཅིག་ཤེས་ཅིག་མ་རེད་ཟེར་ནས་ཤེས་དཀའ་གི། གལ་ཏེ་དེ་མིན་རང་ངར་སྒོར་སྒོར་ད་རང་གི་ཏག་ཏག་གི་ཅིག་སྒོར་སྒོར་ཡིག་ད་དེ་ཁྱེད་རང་ལ་བལྟས་ན་དེ་འོ་སྡུག་འདང་མིག་འདང་རྒྱབ་དྲན་ནས་ཤེས་སོང་ཅིག་ཅན་ཟིག་ན་དེ་གི་རང་གི་དོན་ཡང་ཡོང་ཟིག་ཅོ་དཀའ་མོ་ཡིན་ནི་དང་གཞན་གི་དོན་དེ་བས་ཀྱང་འགྲུབ་ཟིག་ཅོ་དཀའ་མོ་རེད། དེའི་ཕྱིར་ན་ཚོགས་བསགས་སྒྲིབ་སྦྱང་བླ་མ་ལྷག་པའི་ལྷར་ཟེར་ཨུ་རུ་མི་རེ་དཔེ་ཆ་བཞིན་གི་ཐད་སོང་དེ་ཡིག་བརྒྱ་འདོན་རྒྱུ་ཕྱག་འཚལ་རྒྱུ་དེ་མི་བྱེད་མཁན་ནི་དེ་ཚོགས་བསགས་སྒྲིབ་སྦྱང་དེ་རང་གི་ཁ་ཏོན་བཟླས་བརྗོད་དེ་མི་བྱ་ཀ་ཡང་སྐྱུར་ཉན་ནི་མ་རེད། འདོན་དགོས་ནི་རེད་ཟེར་ནས་ཕྱག་འཚལ་རྒྱུ་སྐོར་ར་ཡེད་རྒྱུ་འདི་མི་བྱ་ཀ་ཞོར་ཞོར་དུ་དེ་དགོས་ནི་རེད་ཟེར་ནས། ཁྱད་པར་དུ་རང་གི་རྩ་བའི་བླ་མ་དང་ལྷག་པའི་ལྷ་དང་རྗེ་བཙུན་འཇམ་པ་དབྱེར་མི་ཕྱེད་པ་ལ་དད་པ་དང་གདུང་ཤུགས་དྲག་པོའི་སྒོ་ནས་དུས་རྒྱུན་དུ་གསོལ་བ་བཏབ་ཀྱི་ཅན་ཟིག་ཡིན་ན། དེ་མི་བུ་དུ་དེ་ཉམས་ལེན་ཁྱད་པར་ཅན་འདི་ན་འདྲ་གི་ཟབ་ལམ་ཁྱད་པར་ཅན་དང་འབྲེལ་རེ་ཁྱེར་ཡོང་དུས་དེ་དཔེ་ཆ་དེ་ཤེས་ཡང་ཤེས་ནི་རེད། ད་ཆུ་བོ་ཟིག་མ་ཤེས་ཀྱང་ནི་དྲི་མེད་ཤེས་ཀྱི་ཅན་ཟིག་ན་རང་གི་རྒྱུད་དང་ཕན་ཆེ་བོ་ཟིག་ཐོགས་ནི་རེད། གཞན་གྱི་རྒྱུད་ལའང་ཕན་ཆེ་བོ་ཟིག་ཐོགས་ནི་རེད། དེའི་ཕྱིར་ན་དེ་ལྟ་བུའི་ནི་ཚོགས་བསགས་སྒྲིབ་སྦྱང་དང་བླ་མ་དང་ལྷག་པའི་ལྷ་ལ་གསོལ་བ་འདེབས་ཀྱི་དེའང་གལ་ཆེ་ནི་རེད་མ། རང་ངར་རྟག་གི་རྐྱང་རྐྱང་ཟིག་ཏུ་བཤད་པ་རྒྱབ་ཁུར་ད་ནི་བས་དོན་ཆེ་བོ་ཟིག་ཐོབ་དགོས་གི་ཟེར་ན་དཀའ་མོ་རེད། ཐུབ་པའི་གཞུང་ལུགས་ཡོངས་འདུ་ཚེ་འདི་ཡི། ཁེ་གྲགས་མངའ་ཐང་སྒྲུབ་བྱེད་མ་ལགས་ཏེ། སྐྱེ་ནས་སྐྱེ་བའི་ནུས་ལྷག་པའི་ལམ་བཟང་ལ། བླ་ནས་བླ་རུ་འཛེགས་པའི་ཐེམ་སྐས་འདི། ཐམས་ཅད་བྱ་འདི། དཔེ་ཆ་སྦྱང་རྒྱུ་དེ་ཚེ་འདིའི་ཅིག་ཁེ་ཟིག་ལེན་རྒྱུ་ད་ནི་ཅིག་ཡ་ར་ཅིག་ཐུག་གོ་ས་མཐོན་པོ་ཟིག་ཐོབ་རྒྱུ་ད་ནི་མྱིང་ཆེ་བོ་ཟིག་ཐོབ་རྒྱུ་འདི་ཏག་ཏག་གི་དོན་མ་རེད་ཟེར། དེ་རང་ཞོར་ར་དེ་མིན་ཀྱང་དེ་ནི་ཏག་ཅིག་ཡོད་ཡོད་འདྲ་གཞན་གི་དཔེ་ཆ་སྦྱང་རྒྱུ་ད་ནི་དཔེ་ཆ་ཤེས་ནི་བྱ་དཀའ་ཡ་ར་དེ་བཟང་བསྟོད་ཡེད་ཀྱི་མྱིང་ཁྱད་པར་ཅན་ཏག་ཅིག་དེ་མི་ཡོད་ནི་རེད་དམ། གཙོ་བོ་འདི་དམིགས་ཡུལ་འགྲོ་ཆི་ཟིག་རེད་དེ་སྐྱེ་ནས་སྐྱེ་བར་ཟིག་ད་ང་ཡང་ཁྱོད་ཏང་ནི་ཅང་མ་ཤེས་ཀྱང་ད་ལྟ་གན་དེ་འཁོར་བའི་གནས་སུ་འཁྱམས་ད་ནི་བཟང་སྟེ་སྐྱེ་ཡ་ནས་སྐྱེ་ཡ་ཚེ་རབས་ནས་ཚེ་རབས་ཀུན་ཏུ་ནི་དེ་རྒྱལ་བའི་བསྟན་པ་རིན་པོ་ཆེའི་ལམ་འདི་ལ་ནི་དེ་ཡར་ཇེ་བཟང་། དཔེར་ན་ཚེ་འདིའི་ཚོགས་ལམ་ལྟ་བུ་ཞིག་གི་གནས་གི་ཟིན། སྐྱེ་བ་ཕྱི་མ་ཚོགས་ལམ་འབྲིང་བོ་འགྲིག་ག་ཡ་ར། དེ་སྐྱེ་བ་ཕྱི་མ་ཚོགས་ལམ་ཆེན་པོ་འགྲིག་ག་ཡ་ར། དེ་སྐྱེ་བ་ཕྱི་མ་སྦྱོར་ལམ་འགྲིག་ཐུབ་ཀྱང་། དེ་ནི་ཡ་ར་སྐྱེ་བ་མང་བོ་ཞིག་གི་ནི་དུ་ཆགས་ཞིབ་བཞག་ད་དེ་ཀྱང་དེ་དེ་མིན་ག་ཡ་ར་ནི་དེ་ཇེ་བཟང་ཇེ་བཟང་འགྱོ་བའི་ཆེད་དུ་ཚེ་འདིའི་སྟེང་ང་ཡང་ནི་དེ་ཐོས་བསམ་སྒོམ་གསུམ་པོ་ཨ་ར་མི་རེ་ཀྱང་དུ་ནི་དེ་འབད་པ་བྱེད་དགོས་ནི་རེད་མ་གཏོགས། ཚེ་གཅིག་གི་སངས་རྒྱས་གོ་འཕང་ཐོབ་དགོས་གི་ཟེར་དགོས་ཀྱང་འདུག་ནའང་དཀའ་མོ་རེད། དེ་དུས་ཕྱིར་ན་དེ་མིན་ཟིག་གི་བསམ་པ་བཞག་ད་དེ་ཀྱང་དཔེ་ཆ་འདི་སྦྱང་དགོས་ནི་རེད་དེ། དེ་མིན་ན་སྦྱང་ཡང་སྦྱང་ཁོ་ཚེ་འདི་ཏག་ཏག་ཅིག་བཤད་བསམ་དུ་མི་ཅིག་འདང་འདྲ་ཟིག་མ་བོ་ནི་བཟང་བར་ཅིག་མི་ཞིག་གི་བསམ་པའི་སྐྱོན་ཡང་། ད་ངས་འདི་ཚེ་འདི་ཏག་ཏག་གི་དོན་མ་རེད། སྐྱེ་བ་ཕྱི་མ་ཡང་མཁས་པ་ཞིག་ཡིན་ན་དགའ་གི། སྐྱེ་བ་ཕྱི་མ་ཡང་དམ་པའི་ཆོས་ཡི་ཧ་ཤེས་ནི་ཟིག་ན་དགའ་གི། ཆོས་དང་མི་འབྲལ་ཟིག་ན་དགའ་གི། དེ་ཙམ་ཀྱང་དུ་ནི་དེ་ཐུགས་སེམས་ཧ་ཅང་གི་སྟེང་ནས་ལྟ་ལུགས་ནང་སྐྱེ་ཧ་བོ་དེ་རེད་མ་གཏོགས། ཚེ་འདི་རྩོད་པ་ཟིག་ཀྱང་སྐྱེ་ད་ནི་དེ་མྱིང་ཟིག་ཏག་སྐྱེ་ད་ནི་མ་ཡིན་གི་རེད། དེ་རྒྱ་པོ་ཏག་ཏག་བསམ་བློ་བཏང་བསྟན་པའི་དཔེ་ཆ་སྦྱང་བཟོ་ནི་ཟིག་ནི་བཟང་སྟེ་དཔེ་ཆ་སྦྱང་རྒྱུ་དཔེ་ཆ་སྦྱང་བཟོ་ནི་ད་སྦྱང་ལུགས་མ་ཉན་ནས། ཚེ་འདི་ལ་བརྒྱུད་ན་ཆོས་པ་མིན་གྱི་སྦྱང་རེད། ཚེ་འདི་ལ་བརྒྱུད་ན་དུག་སྒྲུབ་སྡུག་མྱོང་ཆོས་པ་ཟེར་ནི་མ་ཐུབ་དེའི་སྒྲུབ་ཀྱི་ལམ་འདི་ཆོས་པ་ཡང་ལོག་གཏོང་ནི་མ་རེད། དེ་དུས་ཕྱིར་ན་དེ་ཉིད་སྦྱང་དགོས། སྟོང་གསུམ་གསེར་གྱི་བྱེ་མས་གང་བའི་ཡོན། སྟོན་པ་མཆོག་རྣམས་མཉེས་པའི་ཐབས་མིན་ཡང་། ཆུ་འཛིན་ཆོས་ཀྱི་གཏམ་གྱིས་རྒྱལ་བ་དང་། རྒྱལ་སྲས་འཕགས་པའི་ཚོགས་རྣམས་དགྱེས་པའི་གྲོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀུན་པོ་ལ་རང་གི་བཀའ་དྲིན་གཟོ་བའི་ཆེད་དུ་མཆོད་པ་ཟིན་པར་བསམ་གྱི་ཅན་ཟིན། སྟོང་གསུམ་གྱི་སྟོང་ཆེན་པོ་འདི་གསེར་གྱིས་གང་ཡར་ཕུལ་བཞག་གི་ཅན་ཟིན་ན་དེ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀུན་པོ་ཅང་བརྗེད་རྒྱུ་མ་རེད་ཅན། ཟག་བཅས་ཀྱི་ཆོས་ཐམས་ཅད་ཀུན་པོ་སྡུག་བསྔལ་གྱི་རང་བཞིན་དུ་གཟུགས་དང་རེག་གསེར་ཟིན་ནི་གི་ཡག་སྐྱེ་ཆེ་བ་རེད། འོན་ཀྱང་དམ་པའི་ཆོས་བཟང་དམ་པའི་ཆོས་ཀྱི་གཏམ་གཞན་ལ་བཤད། དམ་པའི་ཆོས་ལ་ཨུ་རུ་མི་རེ་ཐུགས་སེམས་ཆེ་ཡང་ཅི་ཅན་ཟིན་ན་དེ་རྒྱལ་སྲས་དེ་འཕགས་པའི་ཚོགས་ཐམས་ཅད་དང་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀུན་པོ་དགྱེས་སྐྱེད་དང་ཐུགས་དགོངས་རྫོགས་སྐྱེད་དང་ནུས་པའི་མཆོད་པའོ་དེ་ཡིན་ནི་རེད་ཅེས་ཀྱང་བསྟན། དེ་བྱང་རབ་འབྱམས་ཀུན་ནི་ཡོངས་སུ་གྲགས་པ་ནི་རེད། སྟོན་པ་འཇིག་རྟེན་གསུམ་གྱི་མིག་ཕྱེ་སྟེ། བསྟན་པའི་སྒྲོན་མེ་ནུབ་ལ་རྙེད་དེ་འདྲ། ཐར་བའི་དགེ་རྩ་གང་དང་གང་ལས་ཀྱང་། ཆ་མཉམ་དྲན་པའི་མེ་རོ་སློང་འདི་དང་། ཁྱད་པར་དུ་དེང་སང་ད་སངས་རྒྱས་ཀྱི་མྱ་ངན་ལས་འདས། སངས་རྒྱས་ཀྱི་བསྟན་པ་ཡང་ནི་ད་རབ་རབ་ཏུ་དེ་མཐའ་ཐུག་གི་ཡོད་ཀུན་འདི་ཐ་ཚོ་ན། ཐར་བའི་དགེ་རྩ་ཟེར་དུས་ཕྱིར་གཞན་གྱི་དགེ་རྩ་མང་བོ་ལོས་ཡོད་དམ། ད་དེ་གང་ལས་ཀྱང་སངས་རྒྱས་ཀྱི་བསྟན་པ་ཡིན་འདི་དེ་གང་ལས་ཟེར་ན་ལུང་གི་བསྟན་པ་འདི་རེད། ལུང་གི་བསྟན་པ་མ་གནས་ན་རྟོགས་པའི་བསྟན་པའང་ཡིན་རུང་གནས་དོན་ཡོད་ནི་མ་རེད། དེ་ཕྱིར་ན་ལུང་གི་བསྟན་པ་ལས་ཆ་མཉམ་ཞིག་ད་དེ་ཀྱང་དང་དེ་བསྟན་པ་མི་དར་ས་འོ་བསྟན་པ་ཉམས་མ་ས་ད་དེ་མི་ཆ་ག་ལའང་ནི་དེ་སངས་རྒྱས་ཀྱི་བསྟན་པའི་འཆད་ཉན་གྱི་སྤྲོ་རྒྱ་ཆེན་པོ་ཟིག་ཤོད་ཀྱི་ཅན་ཟིག་ཡིན་ན་འདི་ཧང་གི་དགེ་རྩ་བཟང་བོ་ཞིག་གཏན་ནས་ཡོང་ནི་མ་རེད་ཟེར། སྐྱིད་སྡུག་རེས་སུ་སྤེལ་བའི་འཇིག་རྟེན་འདིར། དབང་མེད་ལས་ཀྱིས་བསྐུལ་བའི་མི་ཚེ་ཐུང་། རྫོགས་ནས་ཐམས་ཅད་ཐམས་ཅད་སྐྱེ་བའི་སྙིང་། བློ་ཐུབ་གྲོགས་ཤིག་བསམ་ན་དུག་གསུམ་གྱི་རྒྱན་རེད། ད་འཇིག་རྟེན་གྱི་ཁམས་འདི་ཡོང་དུས་ཀྱི་སྐྱིད་རེས་སྡུག་རེས་ཤུགས་ཀྱི་རྣམ་ངོ་འདི་རེད་ཟེར་རེད། ཡིན་རུང་སྐྱིད་ཚེ་སྐྱོ་དཀའ་མོ་རེད། ཡིན་རུང་ལ་སྡུག་ཡང་རེ་སྐྱོ་དེ་ནི། མི་ཚེ་ལ་སྡུག་འཇོག་མྱོང་ཡོད་ཀྱི་མ་རེད་དམ། ཇི་བཞིན་སྡུག་རིང་འདི་བཞིན་འབྱོར་དགོས་ནི་རེད། དེ་རང་གི་ཡང་ན་མི་ཚེ་དུ་ཆ་འདྲ་འགྲོ་ནམ་ཞིག་ལ་དུ་རྫོགས་འགྱོ་ཆེ་ཞིག་རེད་དེ། དེར་རྫོགས་ཀྱི་ཉི་མ་རྒྱུ་ལོངས་སྤྱོད་སྐྱིད་རེ་འབྱོར་དགོས། ཐོབ་ན་དང་སྐྱིད་རེ་འབྱོར་དགོས། མཚན་སྙན་གྲགས་སྐྱིད་རེ་འབྱོར་དགོས། རྒྱུ་ནོར་ལོངས་སྤྱོད་རང་གི་ཁ་ང་གོན་རྒྱུ་ཟིག་ལ་སོགས་པ་སྐྱིད་རེ་ཀྱང་ད་ཚེ་ཕྱི་མའི་རང་ངེས་པར་ནས་འབྱོར་དགོས་འདྲེ་རེད། དེའི་ཐ་ཚོ་ན་བློ་ཐུབ་གྲོགས་ཅིག་རེ་རང་གི་སེམས་གཏད་སའི་གྲོགས་པོ་ཟིག་བསམ་ན་རེད། འབྱོར་རོགས་ཟིག་བསམ་རྒྱུ་ཅན་ཟིག་ཡིན་ན་དེ་རྒྱུ་ལོངས་སྤྱོད་དེ་ཉིན་པར་འབྱོར་རོགས་མེད། དེ་ཡང་རིགས་ཐོབ་ང་ཐོབ་དེ་ཉིན་པར་འབྱོར་རོགས་མེད། ཐོབ་དགའ་མཛའ་དེ་ཉིན་པར་འབྱོར་རོགས་མེད། ངོ་མ་འབྱོར་རོགས་བྱེད་བྱེད་བྱེད་ཐུགས་བསམ་ཡག་ག་ཟིག་བྱེད་ཀྱི་ཅན་ཟིག་ན་རང་ངོ་མ་དགེ་བ་རྣམ་པར་དག་པ་ཞིག་ཡོད་ཀྱི་ཅན་ཟིག་ན་དེ་དུ་ཚེ་ཕྱི་མ་འབྱོར་རོགས་བྱེད་མཁན་བློ་ཐུབ་ཀྱི་གྲོགས་ཅིག་འཆི་བའི་ཐ་ཚོ་ན་ཉག་ཁབ་བསམ་ན་ལྟ་བུ་ཨུ་རུ་མ་རེ་དཔེ་ཆ་ཐུགས་བསམ་གྱིས། འཇིགས་རུང་གཤིན་རྗེའི་སོ་གཞོན་རྔོན་པའི་གྲོང་། དཀར་ནག་ལས་ཀྱི་ངོ་གདོང་ཕྱེད་པའི་ཚོགས། གུས་པས་ཐུབ་པའི་ཕན་ཡོན་དགེ་བའི་རབ་འབྱམས། ཤེས་མིན་འགྲོ་གཅིག་བསམ་ན་ད་ནི་གསོན་ཟེར་ནས། སང་ནག་གཤིན་རྗེ་ཆོས་རྒྱལ་ཡུམ་འདི་ན་སོང་ཅང་དུ་ན་འདི་དཀར་ནག་གི་ངོ་གདོང་ཕྱེད་པའི་ཐ་ཚོ་ན། ཐུབ་པའི་དོད་དེ་ཕན་ཡོན་འདི་དགེ་བའི་རབ་འབྱམས་ངོ་མ་བོ་རེད་ནི། ཕྱི་མའི་འགྲོ་གཅིག་བསམ་ན་ད་ནི་གསོན་ཟེར། ཕྱི་མའི་འགྲོ་གཅིག་བསམ་གྱི་ཅན་ཟིག་ན་ད་གི་ཨུ་རུ་མི་རེ་མགོ་ན་སེམས་སྐྱིད་ང་ལ་ན་བསྔོ་བ་ཡོད་ནི་ཐུགས་བསམ་ཡག་ག་རེ་ཅི་ཡང་ཅི་ད་ནི་ད་ཧང་གི་དགེ་བ་ཞིག་བཏང་ཡོང་ནི་མ་རེད་བསམ། མཚམས་མེད་ལས་ཀྱིས་གནོང་བའི་ལྷ་ཆེན་པོ། སྡེ་སྣོད་གླེང་མང་འཆད་པའི་མཐོ་རིས་ནས། ཅི་ཕྱིར་ཐུབ་པ་སྡིག་པའི་ཕྱགས་མ་སྟེ། སྒྲུབ་པའི་གཉེན་པོ་བསྟེན་ན་ལམ་དུ་ཞུགས། སྡིག་སྒྲིབ་རིགས་དུ་མར་བཤགས་བསམ་གྱི་ཅན་ཟིག་ནའང་། མཚམས་མེད་པ་ལྔ་བྱས་ཡོད་ནི་དགེ་སློང་ལྷ་ཆེན་པོ་ལས་འདི་ཀྱི་དུ་སོང་མཐའ་འཁོབ་ཀྱི་ས་ཟིག་སོང་ད་དུ་ཁྱེད་རང་དང་། སངས་རྒྱས་ཀྱི་གསུང་མང་བོ་ལ་འཆད་ཉན་བྱས་ཁྱེད་རང་དང་ནི་དུ། ཚེ་དེ་འཕོས་མ་ཐག་ཏུ་དར་གྱི་ཕོ་བྲང་ས་ལ་བསྡད་པའི་ཡུན་ཙམ་ལ་ང་སོང་བ་གྱིས་དེ་ནས་33་གི་མཐོ་རིས་སྐྱེ་ཡོད་ཚང་ནས། དེ་ཆི་ག་རེད་ཡང་དེ་དེ་སངས་རྒྱས་ཀྱི་གསུང་རབ་ལྷག་པའི་སྟོབས་ཀྱིས་འདི་ཀྱང་གསུང་བ་ནི་རེད། དེའི་ཕྱིར་ན་སྡིག་པ་བཤགས་བསམ་གྱི་ཅན་ཟིག་གི་ནང་དཔེ་ཆ་ཡག་ག་ལྟོས་ད་ནི་དེ་ཧང་གི་ནི་སྡིག་ཀྱང་ཟིག་ནི་མ་རེད་བསམ། འདབ་ཆགས་ཕུག་རོན་སྔོན་པོའི་ལུས་རྟེན་ལ། སངས་རྒྱས་གསུང་རབ་རྟོགས་པའི་དབྱིངས་ནས། མངོན་པ་རང་གི་བློ་གྲོས་བརྟན་པ་དེ། བླུན་པོའི་ལུས་ཐབས་ཟད་ན་གསུང་རབ་ཉན་གྱིན། སྔོན་ལོག་དབྱིག་གཉེན་གྱི་གཞུང་ལུགས་འབུམ་སྡེ་90་སྐོར་གྱི་ཐུགས་ལ་བཟུང་ཁྱེད་རང་དུ་འདོན་གི་ཐ་ཚོ་ན་ཡ་དེའི་བྲག་སོང་ན་ནི་དེ་ཕུག་རོན་ཟིག་ཡོད་ནོ་དེ་ཉན་ད་ནོ་དེ་ཡང་ནི་སྐྱེ་བ་ཕྱི་མ་ནི་དེ་རྒྱ་གར་གྱི་ཡུལ་ཟིག་ག་སྐྱེས་དུས་དེ་ཆུང་ཆུང་ཞ་ཞི་ཆུང་ཆུང་ཡིན་དུས་ཁོ་བླ་མ་གི་མདུན་ན་འགྱོ་དགོས་གི་འདུག་ད་དེ་ཁྱོད་བླ་མ་སུ་རེད་ཟེར། ཡང་ཡོད་གི་ཡིན་ན་སོང་མདུན་ན་སོང་ཀྱང་དེ་ནི་མངོན་པ་གི་ མངོན་པ་རང་ལས་མཁས་པའི་མདོ་འདི་ན་གསུངས་ཀྱང་དེ་ནི་མངོན་པ་ཟེར་མངོན་པ་རང་ལས་མཁས་པ་བློ་གྲོས་དྲན་པ་ཟེར་གྱི་ལོག་སོང་རེད། དེ་ལྟ་ན་ཟེར་ན་ཏི་ལོ་ཟེར་རེད་ད་ནི་སངས་རྒྱས་ཀྱི་གསུང་རབ་ཉན་གི་བསྡད་ནི་རྐྱང་རྐྱང་གི་ཡང་སྐྱེ་བ་ཕྱི་མ་སློབ་དཔོན་དབྱིག་གཉེན་གྱི་སློབ་མ་མངོན་པ་རང་ལས་མཁས་པའི་དེ་སློབ་མ་ཉིད་དེ་ཡང་ལོག་སོང་ནི་རེད། དེ་ཅིའི་ཕྱིར་ན་ནི་བླུན་པོ་ལས་ཐབས་ཟེར་ན་ད་དུ་མ་གི་བླུན་པོ་ཟིག་གི་སྐྱེ་བ་ལེན་མི་དགོས། སྐྱེ་བ་ཚེ་རབས་ཀུན་ཏུ་སངས་རྒྱས་ཀྱི་གསུང་རབ་ཟབ་མོ་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་སྤྱན་ཡོད་དོ་ཟིག་སྐྱེ་བ་ལེན་བསམ་གྱི་ཅན་ཟིག་ཡིན་ན་སངས་རྒྱས་ཀྱི་གསུང་རབ་ལ་དད་པ་དང་གུས་པའི་སྒོ་ནས་ཉན་དགོས་ནི་རེད། ཐོས་པ་སྐབས་སུ་ཚིག་གིས་ཟིན་པ་ཡི། དཀར་ཆུང་ཆོག་ཤེས་སྐྱེས་པ་ཡོད་མོད་ཀྱང་། བསྟན་པའི་ལམ་འགྲིམ་མཚན་ཉིད་མ་ཤེས་ན། རྟོགས་པའི་ཡོན་ཏན་ཐོལ་བྱུང་སྐྱེ་བར་དཀའ་རེད། ད་ཞིག་གི་ད་ཁ་ཤས་ཚིག་གི་རང་ང་དེ་རང་ང་ཅིག་ཤིང་ཁ་ཤག་སྐྱེ་ལོག་དེ་བཤད་གི་འདུག་ནི་རེད་མ་གཏོགས་ནི་ཅང་འདྲེ་ཅང་དོན་ཆེ་བོ་ཡོད་ནི་མ་རེད་ཟེར་ཀྱང་དེ་ནི་ཐོས་པ་ལ་ཆོག་ཤེས་སྐྱེ་བདག་ཡག་གི་རེད། འདི་དེ་མ་གི་ད་ཐོས་པ་ཤེས་ཀྱང་དོན་མེད་གི་རེད་དང་རེད། རེད་ད་ནི་ཡིན་ནའང་བསྟན་པའི་ལམ་འགྲིམ་མཚན་ཉིད་མ་ཤེས་ན་ཟེར། སངས་རྒྱས་གསུང་རབ་ཟབ་མོ་འདི་ཨུ་རུ་མི་རེ་མཚན་ཉིད་ཤེས་དགོས་རེད་མ། ད་དེ་ནས་ཀྱང་ད་ཐོས་པ་ཁ་ཤས་ཀྱི་དོན་ཡོད་མ་རེད། སྒོམ་ཉམས་ལེན་གྱིས་ནང་དུ་ཁ་ནང་དུ་ལོག་དགོས་ནི་རེད་ཟེར་ནི་རེད་དམ། ད་ཁ་ནང་དུ་ལོག་ཀྱང་ད་ཐོས་པ་མ་ཤེས་ན་དེ་མོ་སྒོམ་པ་དེ་རྒྱུད་ལ་མི་སྐྱེ་ནི་དགོས་ན། གོང་གི་བླ་མ་གོང་མ་གྲུབ་ཐོབ་གོང་མ་རྣམས་ཀྱི་ནང་ན་དཔེ་ཆ་ལ་ཐོས་བསམ་ཅུང་ཟད་ཅིག་མ་ཤེས་ཀྱང་དེ་ནི་ངོ་མ་ཉམས་རྟོགས་ཀྱི་ཡོན་ཏན་སྐྱེས་སོང་ནི་ཡང་ཤ་མི་ཤ་ཚ་དེ་ཡིན་ནི་རེད་དམ། ད་ཡིན་ན་ཡང་ཡང་མིན་ན་ཤེས་རབ་ཟིག་ལ་བརྟེན་ནས་ཀྱང་དེ་ནི་གནས་ལུགས་ཀྱི་ལྟ་བ་ཟིག་གི་གོ་དགོས་ནི། ཡང་མིན་ན་དད་པ་ཟིག་ལ་བརྟེན་ད་ཀྱང་གནས་ལུགས་ཀྱི་ལྟ་བ་ཟིག་གི་ངོ་འཕྲོད་དགོས་ཀྱི་ཡིན་ནི་རེད་ཟེར། དེ་བརྟེན་ནས་བཟུང་སྟེ་ནི་རང་ལ་ངོ་མ་རྩ་བའི་བླ་མ་ལ་སངས་རྒྱས་དངོས་མཚུངས་ཀྱི་དད་པ་རྩ་བའི་བླ་མའི་མཚན་མཚམས་བཙན་པ་ཙམ་གྱིས་མོད་ལའང་ལུས་བར་སོགས་ལ་མིག་མཆི་མ་འཁྲུགས་པའི་དད་པ་ཁྱད་པར་ཅན་དེ་ཡོད་ན་དཔེ་ཆ་ཚིག་ཡག་ཞིག་མ་ཤེས་ཀྱི་ཙམ་ཞིག་ནང་ཉམས་རྟོགས་ཀྱི་ཡོན་ཏན་ཟེར་བའི་འདི་ཀྱི་ཐོབ་བྱུང་གི་སྐྱེ་ཡང་ཅིག་ངེས་པར་ན་ཡོད་འདྲི། རྡོ་གྲུབ་བསྟན་པའི་ཉི་མའི་གསུང་སྲོལ་ནང་ནའང་བླ་མའི་མཚན་དྲན་པ་ཙམ་གྱིས་སྦྱར་ཐུབ་པ་ཞིག་ལ་ཉམས་རྟོགས་ཀྱི་ཡོན་ཏན་ཟེར་བའི་འདི་ཀྱི་འོ་དེ་སྐྱེ་མི་ཁ་འདི་ཀྱང་དོན་དེ་ཡིན་གསུངས་ནས། དེ་རང་གི་ཇི་ལྟར་དེ་མི་དད་པ་ཨེ་ཡོད་མི་ཡོད་ལྟོས་ད་ནི་དེ་མི་དད་པ་ཡོད་ད་ཟེར་ན་དཔེ་ཆ་ལྟ་དགོས་ནི་མ་རེད། ད་དེ་མི་དད་པ་ཡག་མེད་ཀྱི་ཙམ་ཟེར་ན་ངེས་པར་ན་དེ་གནས་ལུགས་ཀྱི་ལྟ་བ་དེ་ཨེ་ཤེས་ཡ་ཅིག་ཉམས་ལེན་དེ་མེད་ཨེ་ཤེས་བསམ་གྱི་ཙམ་ཟེར་ན་དཔེ་ཆའི་ནང་ནས་ཀྱང་ད་ཅིག་སྟོང་པ་ཉིད་ཀྱི་ལམ་སྟོན་པའི་དབུ་མའི་གཞུང་ལུགས་ལེའུ་ས་ཀ་ཨ་རི་མེ་རེ་ཐོས་བསམ་ཞིག་ཁྱེར་ངོ་དང་ཧ་ལམ་རིགས་འདྲ་རིགས་འདྲ་ཅིག་དེ་ནས་དེ་ནས་གོ་ཡི་ཁྱེར་ངོ་དེ་ད་གཟོད་དེ་མི་ཆ་ག་འདྲི་ཆ་དང་ཉམས་ལེན་ཤེས་ཡོང་གི་ཙམ་ཟེར་ན། ཕྱོགས་རྫོགས་གསུམ་གྱི་རྩ་བ་ཟབ་མོ་རྒྱུད་དང་སྐྱེ་བ་སྐྱེ་ཚུལ་ཡོད་འདྲི། ལམ་འདི་གཉིས་ཀ་མ་གཏོགས་པར་གཞན་དཀའ་ནི་རེད། དེའི་ཕྱིར་ན་འདི་ནའང་སྟོན་པའི་ལམ་འདིར་མཚན་ཉིད་མ་ཤེས་ན་རྟོགས་པའི་ཡོན་ཏན་འཛིན་གྱི་ཐོར་ཤིང་གི་ཚུལ་དུ་རྒྱུད་ལ་སྐྱེ་བ་སྐྱེ་ཚུལ་དད་པའང་མི་ཚོགས་ཚོགས་སྒྲུབ་ཀྱང་མི་ཐོན་ནི་ཟིག་ཅང་དཀོན་འདྲི་ནི། ཚུལ་ཕྱིར་ནའང་ལུས་ཀུན་ཏུ་ནོར་དགོས་ཤེས་ཡིན་འདྲི། ཁྱད་པར་དང་སོང་ལྟ་བའི་མིག་མིན་ཚུལ་ལག་ལག་ཡིན་ཡིན་འདྲ་བའི་སྒོམ་པ་ཡང་ཐོས་བསམ་ལམ་ནས་ཞིབ་ཏུ་མ་སོང་ན་འདྲ་འདྲ་བའི་རང་མགོ་སྐོར་ར་ཁྲིད། དེང་སང་ནང་གི་ཡང་ལྟ་བའི་སྙིགས་མ་ཞིག་འདུག་གི་ཧ་ཅང་གདོན་འདྲེ་ནི་རེད། དེའི་ཕྱིར་ན་ནི་དེ་ལྟ་བ་ཡང་ནི་ཡང་དག་པ་ཞིག་གི་གོ་དཀའ་འདྲེ། ལྟ་བ་ངན་པ་འདྲ་མི་འདྲ་མང་འདྲེ། ལག་ལག་ཡིན་ཡིན་འདྲ་བའི་སྒོམ་པ་ཡང་ཟིག་དེ་རང་རིག་བདག་གི་ཅན་ཟིག་ན་ཨ་འདི་ངོ་མ་ཉམས་ལེན་ཟིག་གི་ཡིན་ས་གི་ཡ། འདི་རྫོགས་པ་ཆེན་པོའི་དུ་དེ་ཨོ་སྒོམ་ཟིག་འདི་གི་ཡིན་ས་ཡ་གི་ཡ་བསམ་ཀྱང་ཅིག་བདག་བདག་གི་ཅན་ཟིག་ཡིན་ན། ཐོས་བསམ་གྱི་ལམ་ནས་ཞིབ་མོ་བཤད་པ་དང་ཀྱང་དེ་ནི་དེ་རང་གི་ནི་ངོ་མ་ཅིག་དེ་ཉོན་མོངས་པ་འདུལ་བྱེད་དང་བདག་འཛིན་གཅོད་བྱེད་ཀྱི་ཐབས་ཟིག་ག་ལོག་གི་ཨེ་ཡག་གི་མི་ཡག་གི་བཤད་པ་ཡང་ནས་ཡང་དུ་རྒྱག་དགོས་རེད་མ། འདྲ་བ་འདྲ་བའི་རང་མགོ་སྐོར་ར་ཁྲིད་དེ་འདི་སྒོམ་ཟེར་བའི་འདུག་གི་དེ་ཡང་ནི་ཅིག་ངོ་མ་རྫོགས་པ་ཆེན་པོ་དང་འདྲ་འདྲ་ཕྱག་རྒྱ་ཆེན་པོ་དང་འདྲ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 ་མང་ནི་རེད་ཅན་རེད། འདྲ་བ་འདྲ་འདྲ་ཅིག་འདྲ་བོ་འདྲ་བོ་ནོར་ར་རེ་ཅིག་ཀྱང་འདྲ་ནོར་ཀུན་ཆང་དེ་ཉི་ཤུ་རྩ་ཟིག་ཏུ་དེ་རྫོགས་པ་ཆེན་པོའི་རྒྱུད་སྡེ་ཞིག་གི་ནང་ན་གསུངས་ཡོད་གི། དེ་མིན་འདྲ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 ་མང་ནི་རེད་ནི། དེའི་ཕྱིར་ན་དཔེ་ཆ་མཁས་པ་ཟིག་མིན་གྱི་ཅན་ཟིག་ཡིན་ན། དེ་མི་ཤ་ཀ་ནོར་འགྱོ་བདག་ཏུ་ཡོད་འདྲེ་ཟེར། རྡོ་གྲུབ་བསྟན་པའི་ཉི་མའི་གསུང་ཟིག་གི་ནང་ན་མགོ་ཐོག་སྒོམ་ལ་བཞག་ཀྱང་སྐྱེ་ཤིའི་ཁ་བརྒྱུད་ཅན་རེད། ཉི་ཚེ་བའི་མགོ་ཐོག་སྒོམ་ལ་བཞག་ཏུ་ཡོད་ཀྱི་སྒོམ་རྒྱག་ཁ་ཡོང་ཅན། ད་རུང་ཁོ་རེ་ནས་ས་སྐྱེ་བ་རྒྱུ་མར་ལངས་ཀྱང་དུ་ཡོད་དགོས་དང་ཡོད་ནི་རེད། དེ་ཆི་ནི་ཡ་ལང་རྒྱུ་ཆི་ཞིག་རེད། རང་གི་ལྟ་བ་ཡག་ཧ་ཟིག་ཅི་ད་ཨེ་སྐྱེ་ཡ་ཉམས་ལེན་ཡག་ཧ་ཟིག་ཅི་ད་ཨེ་སྐྱེ་བ་བསམ་རྒྱུ་ཅན། རང་གི་རང་མགོ་མི་སྐོར་རྒྱག་གི་དཔེ་ཆ་ཟིག་ཡང་ཁྲིད་ནས་ཤེས་དགོས་གི་རེད། ཆགས་སྡང་སེམས་ཀྱི་དྲི་མས་གང་ཟག་དང་། ཚད་ལྡན་མཁས་པའི་གསུང་ལ་སྨད་སྒྲ་སོགས། དོན་མེད་ཆོས་སྤོང་ལུས་ངག་གསོད་པའི་རྒྱུ། ཐོས་པའི་དབང་བྱ་ཡིན་པས་སྙིང་ནས་འབྱིན་ཏེ། ད་འོན་ཀྱང་དཔེ་ཆ་དེ་ལྟ་དུས་ཡང་དེ་ཆགས་སྡང་སེམས་ཀྱི་དྲི་མས་རང་ཕྱོགས་ཀྱི་གྲུབ་མཐའ་ཅིག་གཞན་ཕྱོགས་ལ་སྡང་ཀྱང་བསྟན། ད་ཅིག་ལྟོས་ཏེ་རང་ཅག་མི་ཤེས་ནི་ཡོན་གྱི་བསྟན་ཟིག་ནའང་ནི་ཅིག་ཡང་མ་བཟང་རོགས་གསར་མ་ངན་འདུག་དེ་མི་འདྲ་མི་འདྲའི་རྒྱག་བཞག་གི་ཆགས་སྡང་མང་བོ་ཟིག་ཆགས་ཀྱི་ད་ཅིག་བསྟན་ཟིག་ནའང་འདྲ་རེད། ཚད་ལྡན་མཁས་པའི་གསུང་ལ་སྨད་སྒྲ་སོགས་ཟེར། སྔོན་གྱི་མཁས་པ་གོང་མ་རྣམས་ཀྱི་གསུང་གི་ཆ་ཅིག་ཉན་མེད་གི་མིག་རིལ་མེད་གི་ཟིག་ཀྱང་། དེ་མི་འདྲ་མི་འདྲ་བྱ་གི་འདུག་གི་དེ་དོན་གཅིག་གཅིག་མིན་ནས་རང་གི་རང་ཆོས་སྲུང་གི་ལུས་སྲོག་གཅིག་གི་རྒྱུ་ཡང་ཆོས་སྲུང་གི་ལུས་ཟེར་འདུག་ཅི་ཐུབ་སྲོག་གི་སེམས་ཟིག་ན་ནི་མི་ཞིག་གིས་གཅིག་སེམས་ཅན་གཅིག་གཉིས་ཟིག་གི་སྲོག་བཅད་ཅག་བརྒྱུད་ནས་ད་ནི་འོ་ཅིག་སྐུ་ཟིག་ཡིས་བཞག་བརྒྱུད་འདི་ཆང་ཟིག་འཐུང་བཞག་བརྒྱུད་ནི་འདི་ཟིག་གི་གཏན་ནས་ས་ཚད་མེད་བ་ནི་ཉེས་པ་ཟིག་མ་བསམ་གྱིས་མི་ཁྱབ་པའི་ཉེས་པ་ཆེན་པོ་མདོ་སྡེ་ཞིག་ནང་སོང་ནའང་ཆོས་སྲུང་གི་ལུས་སྲོག་ནི་འདི་རིགས་ཆད་པའི་གང་ཟག་ཉིད་ཀྱང་དང་གཏན་དུ་འཁོར་བ་གི་མྱ་ངན་ལས་འདའ་ཞིག་མེད་ཀྱི་ཀྱང་བཤད་དོ་ས་ཡིན་གི་དེ་མིག་རྒྱལ་ཨེ་ལ་ཡང་གོ་ནི་མ་རེད། གཞན་ནི་ཐོས་བསམ་གྱི་བྱེད་པའི་དེ་སྤང་བྱ་ངོ་མའོ། ད་ཆགས་སྡང་དང་གྲུབ་མཐའི་དགག་བཞག་མ་ཡི་ཆ་གི་སྐྱོན་ནི་རྟོགས་བྱེད་དེ་མི་ཆ་ག་ལོག་འགྱོ་ཉན་ནི་མ་རེད། དེ་ནི་སྙིང་ཐག་པ་ནས་འཛེམ་མི་ཀྱང་དོན་ཐོས་བསམ་གྱི་དེ་མི་ངལ་དུ་བྱེད་དགོས་འདྲེ་ཟིན། ཐོས་བསམ་མིན་གྱི་ཅན་ན་ཆོས་གང་སྒྲུབ་ཀྱི་ཅན་ཟིག་ན་གོ་ས་ཟིག་གི་དེ་གཟབ་གཟབ་དགོས་ནི་རེད་མ་གཏོགས་གོ་ས་ཟིག་གི་དེ་དོན་འཛེམ་མ་ཤེས་ཀྱི་ཅན་ཟིག་ན་རང་གི་ཆོས་སྒྲུབ་བསམ་གྱི་ཅན་ཟིག་ན་ཆོས་མིན་གྱི་ལས་རང་དགོས་ཀྱི་མང་ནི་རེད་ཟིན། ཤིང་ཐག་གཅོད་དུ་མེད་པའི་ཀུན་རྨོངས་དང་། གཙུག་ལག་ཡུན་ལ་འཇོག་པའི་དྲན་ཤེས་དེ། ཀྱེ་ཧུད་ཁྱོད་ལ་སློབ་པའི་སྨོན་ལམ་སོགས། ཐོས་པའི་གྲོགས་སུ་མཁོ་བའི་རྒྱུད་མི་རིང་ཟེར། དེ་ད་ཅིག་དྲན་མེད་ཞིག་གིས་བསྟན་ན་ཁོ་ཨ་ཅིག་གིས་ཤེས་བྱ་བསམ་ཀྱང་དེ་ང་རྒྱལ་ཡང་ཡོད་ཉན་ནི་མ་རེད་ཟེར། དེ་མཁས་ཅིག་མ་ཤེས་དྲན་མེད་ཟིག་ཅིག་བརྩོན་འགྲུས་དྲན་མེད་ཟིག་ལྟོས་ཏེ་སྐབས་བཞག་ནས་བཟུང་སྟེ་ཨོ་ད་ཁོ་མི་ཤེས་གི་བསམ་གི་སེམས་སྐྱོ་ཡི་དུ་སྐྱུར་བཞག་ཉན་ནི་མ་རེད་ཟེར། དེ་ལྟ་བུའི་གཅོད་དུ་མེད་པའི་ཀུན་སློང་ཁྱད་པར་ཅན། ཚིག་དོན་ཡིད་ལ་འཇོག་ཚིག་དོན་གང་ཞིག་ཡིན་གྱི་ཅན་ན་དྲན་མེད་མ་ཤེས་ན་སེམས་ཀྱི་ཐག་ཅིག་དྲན་མེད་ཟིག་ལྟོས་ཏེ་འཇོག་གི་དྲན་ཤེས་གང་རེད་མ། རང་ང་ཡིག་ངོ་ཤེས་བཞག་ཤེས་ཀྱི་ཅན་ན་དེ་གི་ཡི་གེ་ཁམས་གསུམ་བཞག་ནས་བཟུང་སྟེ་ནག་ཐ་མེ་ཡོད་ནི་ཡིན་ནི་བཟུང་དེ་བས་ཡང་དཔེ་ཆ་ཤེས་ཐུབ་ནི་མ་རེད་ཟེར། དེ་བས་སེམས་ཀྱི་སང་ཨར་མི་དྲན་ཤེས་ཀྱི་ཁྱད་པར་དུ་སྐྱེ་བ་ཀུན་ཏུ་དམ་པའི་ཆོས་དང་མི་འབྲལ་བའི་སྨོན་ལམ་རྣམ་པར་དག་པ་འདེབས་དགོས། སངས་རྒྱས་ཀྱི་སྨོན་ལམ་བསམ་གྱིས་མི་ཁྱབ་པ་མང་བོ་ཡོད་ནི་དེ་ཆོས་འཛིན་པ་དེ་སྨོན་ལམ་ཐམས་ཅད་ཀྱི་ནང་དུ་དེ་རྒྱལ་པོ་སྨོན་ལམ་ཐམས་ཅད་གཅིག་ཏུ་བསྡུས་བཞག་ནི་དེ་ཆོས་འཛིན་གྱི་སྨོན་ལམ་འདེབས་ཀྱི་འདི་ཡིན་ཟེར་ཀྱང་དཔལ་འབྲོང་སེང་གེ་དེ་མདོ་སོགས་ནང་ན་གསུངས་པ་འདུག་དེ་ཐོས་པ་ཟིག་སྲིད་པར་བྱེད་པ་ལ་བྲོ་བ་དེ་དཔེ་ཆ་གམ་གོ་ནི་རེད་ཟེར་ནས་ང་རྒྱལ་ཡོད་མི་ཉན། དེ་སེམས་དེ་ཞིམ་འགྱོ་མི་ཉན། སེམས་ཀྱི་ཚིག་དོན་ཆ་ག་ཨར་མི་རེད་སེམས་ཀྱི་འཛིན་དགོས། དེའི་སྟེང་ང་རང་གི་དཔེ་ཆ་ཚིག་བཞི་རེ་མི་མ་བརྩིས་ཀྱི་ཅན་ཟིག་ན་མགོ་ན་སྐྱབས་འགྲོ་ཡོད་ནི་ང་ལ་ན་བསྔོ་བ་ཡོད་ནི་ལས་བཏབ་ཀྱང་དེ་བསྔོ་བ་སྨོན་ལམ་ཡ་ཧ་ལས་བཏབ་ཀྱང་དོན་ནི་དེ་ལྟ་བུ་ཞིག་གི་ནམ་ཡང་རྒྱལ་ཁ་མ་འབྱུང་། དེ་ནི་ཨར་མི་རེད་ཐུགས་བསམ་ཅི་ཟེར་རང་གི་དཔེ་ལྟོས་ཡིན་ནའང་དང་དེ་ཞིག་གི་དཔེ་ན་ན་ནས་རིང་མ་བཏང་གི་ཅན་ཟིག་ན་མགོ་ན་སངས་རྒྱས་ཆོས་དང་དོན་ནི་ཀྱང་ཡང་དོན་དེ་མིན་བས་དེ་སྐྱབས་འགྲོ་སེམས་བསྐྱེད་ཅན་ཡིན་པའི་ཆེད་དུ་ན་ནས་རིག་ལྟ་ནི་གསེར་རིག་ལྟ་ནི་ཅིག་འོ་ཧོ་ལོང་ཆེན་གྱི་ཅིག་འདི་མི་ཟིག་ལ་ལྷག་པར་དགོས་ཀྱི་ཆུ་ན་ཡིག་ག་མང་བཀོད་ཀྱི་ནི་མ་ཆུ་གང་ཡིན་གྱི་ཅན་ཟིག་ནང་བསྟན་པ་གསུམ་གྱི་འཁོར་ནི་རེད། རང་གི་དཔེ་གང་སར་བྱེད་དུས་ནི་དང་སངས་རྒྱས་ཆོས་དང་རེ་ཐོན་ཚད་མེད་བཞི་རེ་སྒོམ་རང་གི་སེམས་ན་འདང་ཡག་ཧ་རུ་རྒྱོབ་ཀྱང་དུ་སྐྱབས་འགྲོ་སེམས་བསྐྱེད་ཡག་ཧ་རེ་མགོ་ཨེ་ཞོག་ལྟོས། དེ་ནས་དཔེ་ཆ་དག་གཟབ་གཟབ་ཡིན་ན་འདི་ཤེས་ནི་ཡོད་ཤེས་མ་ཤེས་ནི་མ་ཤེས་སུ་ཨར་མི་རེ་ལྟོས། དེ་ལྟར་ཁྱིམ་གྱི་ལྟ་ཚུལ་ཚོགས་གཅིག་མི་མ་ཐུབ་ན་བཤད་གཅིག་མ་ཐུབ་ན་སྐར་མ་ལྔ་མ་ཐུབ་ཀྱི་ཅན་ཟིག་ན་དེ་རྗེས་སུ་རང་གི་ཡང་ཅིག་དཔེ་གང་མགོ་བཞག་ད་རེ་ཅན་ལ་དང་ད་རང་ང་ཆི་ཟིག་གི་སྨོན་ལམ་འདེབས་ཆོག་གི་ཅན་ཟིག་ན། སྨོན་ལམ་རྣམ་པར་དག་པ་རེ་ལྟ་བུ་ཀྱང་དེ་ནས་ཤེས་ཡོང་གི་ཅན་ཟིག་ན། སྐར་མ་ལྔ་མི་དཔེ་ཆ་ནི་མ་ཐུབ་ཀྱི་ཅན་ཟིག་ན་ངོ་མ། དེ་ནས་སྦྱོར་བ་སེམས་བསྐྱེད་དམ་པ་དངོས་གཞི་དམིགས་མེད་དམ་པ་གཞི་བསྔོ་བ་དམ་པ་དམ་པ་གསུམ་གྱིས་ཟིན་པའི་སངས་རྒྱས་ཀྱི་དབང་གི་བསྟན་པ་ལ་ནི། དུས་གསུམ་གཤེགས་པའི་དགེ་རྩ་ཡི་རིགས་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། མདོ་སྡེ་ཐམས་ཅད་ཀྱི་ནང་ན་གསུངས་ཡོད། དེ་ནི་ཟེར་གོ་གི་རེད། དོན་དང་རྒྱུ་ཡི་ཤེས་ལ་དད་པ་དང་། དམན་དང་ཉམ་ཐག་འགྲོ་ལ་སྙིང་རྗེ་ཅན། ཁྱད་པར་རྒྱུ་འབྲས་ཕྲ་མོ་ཡི་བསྟན་པ་ཐོས་པའི་འབྲས་བུ་ལགས་པའི་ཅི་ཀྱང་། ད་ཐོས་བསམ་ཤེས་ཤེས་ཤེས་ཀྱི་བར་དུ་ཅི་མི་དགོས་ནི་རེད་ཀྱང་ནི། སངས་རྒྱས་དང་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀུན་པོ་ལ་དད་པ་ཡང་ཇེ་ཆེ་ལོག་དགོས་ནི་རེད་ཟེར། དེ་ཐོས་པ་བྱེད་རྒྱུའི་དོན་དག་འདྲ་འགྲོ་ལྟར། དམན་དང་ཉམ་ཐག་འགྲོ་ལ་སྙིང་རྗེ་ཅན། དམན་པ་ཉམ་ཐག་སྙིང་རྗེ་སྐྱབས་མེད་མགོན་མེད་དེ་མི་ཆ་ག་ཡང་གཞན་དང་མི་འདྲ་བའི་ནི་སྙིང་རྗེ་ཁྱད་པར་ཅན་ཞིག་སྐྱེ་དགོས་རེད། ཁྱད་པར་དུ་རྒྱུ་འབྲས་ཕྲ་མོར་ཡོད་གསུངས་པ་ཟེར་དཔེ་ཆ་ཤེས་ཤེས་ཤེས་གི་ནི་དཔེ་བརྗོད་ཏག་ཏག་ཡེ་མི་འཇོག་ཀྱང་དུ་འདིའི་རྒྱུ་འབྲས་དེ་ཅིག་སངས་རྒྱས་ཀྱི་མདོ་སྡེ་གཞན་གྱི་ནང་ན་གསུངས་ནས་ནི་ད་ཡུལ་ཁྱད་པར་ཅན་ལྷག་པའི་དགེ་འདུན་པ་ད་ཆོས་ལ་བརྟེན་པའི་ནུས་པ་དེ་མི་ཆ་ག་སྙིང་ཐག་པ་ནས་ཡིད་ཆེས་ཁྱད་པར་ཅན་སྐྱེས་ཀྱང་དང་། དེ་ལྟ་བུའི་དད་པ་དང་སྙིང་རྗེ་ལས་རྒྱུ་འབྲས་ལ་ཡིད་ཆེས་ཁྱད་པར་ཅན་གྱི་སྐྱེ་ཡང་ཅི་ཙམ་གྱིས་ན་ཐོས་བསམ་བྱེད་པའི་འབྲས་བུ་ངོ་མ་བོ་དེ་ཡིན་ནི་རེད། དེ་ནི་ཅི་ནས་ཀྱང་དགོས་ནི་རེད་ཟེར་རེད། དེ་མེད་ནས་བཟུང་སྟེ་ཐོས་པ་ཁ་ཕྱིར་ལྟ་ལོག་ཀྱང་དང་། དེ་ནས་དེ་རང་གི་དགེ་བ་མི་འགྲུབ་ནི་མ་དགོས་སྡིག་པའི་ཆ་རྐྱེན་དེ་ཡང་ལོག་འགྱོ་དགོས་ནི་མ་རེད། དཔལ་སྤྲུལ་ཚང་གི་སྐད་ཐོས་པ་བདུད་དུ་སྡང་ད་རེད་ཅན་པོ་ལོག་ནི་རེད། དེ་ཆ་ག་ཨེ་ཡོད་དུས་ད་དེ་ཀྱང་དེ་ནི་ཐོས་པ་བྱེད་དགོས་ནི་རེད། དེ་ལྟར་ཐོས་པ་དམ་པའི་ལམ་བཟང་འདི། ཚུལ་ཁྲིམས་ལམ་གྱིས་མྱོང་བར་བསྟེན་མཛད་ན། རྣམ་རིག་དད་དང་སྙིང་རྗེ་ངེས་འབྱུང་། རྩོལ་མེད་རྟོགས་པའི་ཡོན་ཏན་ཤུགས་ཀྱིས་འདྲེན། ད་སྒོམ་ཉམས་ལེན་རེ་འདི་ཀྱི་ཀྱང་དེ་མེད་ཀྱི་ཐོས་བསམ་གྱི་མགོ་ན་སྐྱབས་འགྲོ་ནི་ང་ལ་ན་བསྔོ་བ་ཡོད། བསམ་པ་རྣམ་པར་དག་པའི་སྒོ་ནས་ནི་དེ་ཨུ་རུ་མི་རེ་དེ་ཐོས་བསམ་དག་གཟབ་གཟབ་ཀྱིས་དང་བར་དུ་ན་རང་བཞིན་ཞིག་གི་ནི་དད་པ་ཡང་སྐྱེ་ཡི་ཀྱང་སྙིང་རྗེ་ཡང་སྐྱེ་ཡི་ཀྱང་། དེ་ནས་ས་ལམ་གྱི་ཉམས་རྟོགས་ཀྱི་ཡོན་ཏན་ཟེར་ཡོང་དུས་ཀྱི་རང་བཞིན་གྱི་ཡ་ར་ཅིག་སྐྱེ་ཡི་ཀྱང་ནི་བཟང་། བསམ་བློ་འདི་ཚོ་ཞག་ཞིག་སོ་ཡ་ར་དུ་ཆེ་ཡང་དེ་ཞག་ཞིག་བཟང་ང་ཞིག་གི་བར་སུ་ཀིར་གི་ཅིག་བསམ་བློ་འདི་ཚོ་བཏང་ཤེས་ཡི་ཀྱང་ང་ད་ནི་འོ་གོང་མ་ཀིར་ཟིག་རྒྱུ་མ་རྐྱང་ཉམས་པ་དང་འདྲ་ཅིག་ཆ་གི་བར་སུ་ཞག་ཅིག་ཅིག་ཤེས་ཡང་ཅི་འདྲ་ར་ཤེས་ཏེ་དེ་མི་བ་གི་དེ་ཡང་འདུག་དཔེ་ཆ་དེ་ཚོ་ཡང་ནས་ཡང་དུ་སྦྱངས་ཀྱང་ད་ནི་ཡ་ར་ཅིག་ཡོངས་རྫོགས་ཡ་ར་ཅིག་མིག་རྒྱང་རིང་བོ་ཅན་འདྲ་ནི་མཐོང་རྒྱ་ཐོས་རྒྱ་ཅན་འདྲ་དེ་ལོག་ཀྱང་རང་དུས་དེ། ད་ཆོས་ཀྱི་ཉམས་ལེན་འདི་འདི་འདི་ནི་ཨེ་དགོས་ཆོས་འདི་འདི་སྐྱོ་སྒྲུབ་ཀྱི་འདི་ནི་ཨེ་དགོས་བསམ་ནས་ཀྱང་ད་རང་གི་རྒྱུད་ལའང་མ་ཡི་གཟུགས་ཀྱི་ཆོས་གཅིག་ཅི་མི་ཅི་ཟེར་མི་དགོས་ཀྱང་ད་རང་གི་རང་གི་འགྲོ་ལམ་འཇུག་ཏུ་རང་ཞིག་གི་རྩ་ཡི་ཀྱང་ནི་ཉམས་ལེན་གྱི་ཡོན་ཏན་ཟེར་འདི་ཀྱང་རང་ཞིག་གི་སྐྱེ་ཡི་ཀྱང་རེད། དེ་ཚེ་ཡང་ནི་དྲན་པའི་བྱ་ར་ཡིས། ཟབ་མོ་གནས་ལུགས་དོན་ལ་འདྲིས་བྱས་ན། སྣང་ཆེན་རིག་འཛིན་བརྒྱུད་པའི་བར་གྱི་ལ། གདོད་མའི་གྲུབ་མཐའ་སྙེག་པའི་སྐལ་བཟང་། དེའི་ཚེ་ན་དེ་ཨ་རི་མི་རེ་སྒོམ་ཉམས་ལེན་བྱས་ལ་འོད་གསལ་རྫོགས་པ་ཆེན་པོ་ལ་སོགས་ལྟ་བ་དེ་ཐོས་བསམ་གྱི་བརྡར་ཤ་བཅད་ཀྱང་ང་ད་ནི་ཤེས། དེ་དེ་ལ་གོམས་འདྲིས་བྱས་ཡོང་གི་ཅན་འདི་ནི་སྣང་ཆེན་རིག་འཛིན་བརྒྱུད་པའི་བར་གྱི་ལ། ཀུན་མཁྱེན་རིག་འཛིན་བརྒྱུད་པའི་བར་གྱི་ད་ནི་མི་ཚེ་གཅིག་དང་ཚེ་གཅིག་ལུས་གཅིག་གི་སྟེང་ཡང་ནི་གདོད་མའི་མགོན་པོ་ཀུན་ཏུ་བཟང་བོའི་ས་ལ་སྙེག་སོང་ནས་སྐལ་བ་བཟང་བོ་གང་ཟག་མང་ནི་རེད། རང་རེ་ཡང་དེའི་བར་གྱི་ཡིན་པའི་ཕྱིར་ན་ནི་དེ་བརྒྱུད་པའི་བྱིན་རླབས་ཟེར་འདི་སྐྱོ་བ་ནམ་ཡང་འདི་ལ་ཡོད་ཀྱི་མ་རེད། དེ་ལྟ་བུའི་ཐོས་བསམ་སྒོམ་གསུམ་གྱི་གོ་རིམ་མ་ཟིན་དེའི་སྒོ་ནས་དེ་ཉམས་མྱོང་བྱས་ཡོང་གི་ཅན་འདི་ཡིན་ན། དེ་ནས་དེ་གདོད་མའི་གྲུབ་མཐའ་སྙེག་པའི་ནི་དེ་སྐལ་བ་བཟང་བོ་ཉིད་དུ་གྱུར་པ་ལ་ལ་ཐང་ཡོད་ནི་མ་རེད། དེ་སྐད་ཚིག་གི་སྙན་ཆ་མི་བདག་ཀྱང་། དོན་ལ་ཟོལ་མེད་དྲང་བོའི་ཆོས་འབྱུང་། རྒྱུན་མཐུན་ཕྱོགས་ཀྱི་ཐིག་ མགུ་བའི་སྐྱེས་ཆེན་པོར་བསམ་པའི་འབྲས་བུ་དོན་དང་ལྡན་གྱུར་ཅིག་ད་ཚིག་གི་སྙན་ཆ་ར་ཅང་མེད་གི་ད། དོན་ལ་ཁ་མིན་དོན་གི་ནི་ཅིག་བསམ་པ་དྲང་བོ་རེད་གི་ནི་དེ་བཤད་ནས་ཡིན། ཁྱེད་མགུ་བའི་སྐྱེས་སུ་དེ་ཕུལ་ནས་ནི་འདི་བསམ་ནོ་ཡང་དེ་གཞན་གི་ཅིག་ཐུགས་བསམ་དགོངས་གསུམ་རེ་ཅིག་ཏུ་བཤད་ཀྱི་ད་ནི་དཔེ་ཆ་རེ་ལྟ་ཅིག་དོན་དང་ལྡན་པ་ཉིད་དུ་གྱུར་ཅིག་ཅེས་པ་འདི་ནི། ཆོས་ཀྱི་མཆེད་གྲོགས་དམ་པ་སྐལ་བཟང་རྣམས་ཀྱི་བསྐུལ་མ་མཛད་པ་བཞིན་གསེར་ཞུན་བླ་མ་རང་གི་ཆོས་ཀྱི་གྲངས་ཀྱི་གསེར་ཞུན་བླ་མ་རང་རེད་ཀྱི་རྡོ་གྲུབ་བསྟན་པའི་ཉི་མའི་ཆོས་ཀྱི་ན་རྡོ་གྲུབ་བསྟན་པའི་ཉི་མའི་འདི་ན་བླ་བའི་ཁ་ན་ཡོད་ཀྱི་ཆ་ཚང་ན་ཁོང་གི་དུ་གསུང་བཤད་དང་དགུང་ལོ་དེ་ག་ཨ་ཅེ་ཆང་གི་རྡོ་གྲུབ་བསྟན་པའི་ཉི་མ་དེ་ཞིག་དགུང་ལོ་མི་འདྲ་ར་ཅིག་འདྲ་དེ་ཞིག་གི་ནང་སོང་ན་གསེར་ཞུན་བླ་མ་རང་བཞིན་དུ་བ་གི་ངས་དེའི་ལྟ་བ་ད་ཅི་ཡག་གི་བསམ་གསེར་ཞུན་བླ་མ་རང་གི་ཆོས་ཀྱི་གྲངས་ཀྱི་དངོས་གནས་པཎ་ཆེན་ཉེ་རིང་འཛིན་གྱི་ཡ་བར་དགེ་བསམ་ནས་འགྲོ་བའི་ཁ་ཤ་ཟེར་ས་ཡིན་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གང་ཡིད་མཚོ་བཟང་དཔལ་གྱིས་བསྐྲུན་པའི་སྐུ། ཡན་ལག་བརྒྱད་ཅུ་ལྡན་པ་གང་། སྟོབས་ཀྱི་ཡོན་ཏན་རྫོགས་པ་དེ། དང་པོ་ལ་ཡང་། དེ་ནས་སངས་རྒྱས་ཀྱི་འདིར་སྨྲ་བའི་ཚོགས། གང་གི་ཐུགས་རྗེ་ཐུགས་ཀྱི་སྙིང་པོ། སྟོང་ཉིད་སྒོམ་པ་ཡི་ཡུལ་གྱུར་པའི་མཐུས། བླ་མེད་བྱང་ཆུབ་ཐོབ་པའི། བདག་ཀྱང་སྐབས་ནས་འགྲོ་ཀུན་མ་སོང་བར། རང་དོན་ཞིབ་ཀྱི་བར་ལ་མི་ཚུད་པ། གཞན་དོན་ལོག་པའི་བཀའ་དྲིན་འཇལ་བའི་མཐུས། འཇིགས་པར་བྱ་བ་ཁྲོས་པའི་དོན། སྐྱེ་བ་ཀུན་ཏུ་ཡང་སེམས་ཅན་མེད་པར། འཇམ་དཔལ་དཔའ་བོའི་རྗེས་ཡིན་རྗེས་སུ་ཡང་། ཀུན་ཏུ་བཟང་པོ་སྨོན་ལམ་གྱིས་བསྟན་པའི། བྱང་ཆུབ་སེམས་དཔའ་རྒྱ་མཚོ་ལྟར། མ་འོངས་རྣམ་འདྲེན་996། ཡང་འདིར་མངོན་སངས་རྒྱ་བའི་ཚུལ་གསུམ་གྱི། ཀུན་ཏུ་འཇམ་དཔལ་མྱ་ངན་སྐྱོབ་པའི་ཕྱིར། རླབས་ཆེན་དོན་གཉིས་ལུས་ཡོན་ཁྱད་པར། བཟང་ངན་གཉིས་ཀྱིས་འགྲོ་བའི་སེམས་ཅན་རྣམས། སེར་སྣའི་བུ་ཚའི་ལུས་ཅན་ཡོངས་འདུ་ཞིང་། ཀུན་ཏུ་ཐོགས་མེད་གསུམ་གྱི་དབང་ཕྱུག་ཐོབ། མཁྱེན་བརྩེ་ནུས་པའི་ས་ཆེན་སྒོམ། དྲི་མེད་རྒྱལ་བསྟན་ཟླ་བཟང་ཡུམ་མཛད་ནས། རིས་མེད་འགྲོ་ཀུན་ཕན་བདེའི་དཔལ་གྱིས་མཛོད། དེ་ཀུན་ཡིད་ལ་སྨོན་པ་འདི་ཁོ་ན། མཚན་བརྒྱད་གསུང་གི་དབུགས་དབྱུང་དང་ལྡན། བཀྲ་ཤིས་གང་ཞིག་ཀུན་བཟང་དེ་ཉིད་དུ། མ་ལུས་སྐྱེ་རྒུའི་ཉེས་ཚོགས་སུ་ཟད་ནས། མི་ཤེས་སྡིག་པ་ཚར་གཅོད། དགེ་བ་སྣང་བའི་རྟགས་སུ་འཆར་བར་ཤོག།